ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟའ་མིག་དམར། ཚང་མ་ལོ་ལ་སྤྲོ་བོ་ཡོད་པའི་དེ་རིང་ཉིན་མོ་འདི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་དེ་རིང་གཟའ་མིག་དམར་བྱས། ཨ་ནི་ང་དེ་རིང་འདི་ཧབ་ཏ་འདི་གང་ཚང་གུང་སེང་ཡིན་པ་ངས་བི་ཌིའོ་ནང་ལབ་ཡོད། ཚང་མ་ཧ་གོ་ཡོད་ཀྱི་རེད། ཨ་ནི་ང་ད་ད་ལྟ་ང་བི་ཌིའོ་ཨེ་ཌིཊ་ཀོན་ཊེན་ཊི་དེ་ཧ་ལས་དེ་གས་མེད། ཡིན་ནའི་ང་དེ་རིང་མདང་དགོང་དེ་ང་ཉི་མ་ཉིན་གང་ནང་ལ་བསྡད་བཞག་ཡིན་པ། མདང་དགོང་ཕྱི་ལོགས་ཅིག་འགྲོ་དགོས་བསམ་སོང་ར། ཡ་ཉོབས་ཁ་ཅིག་ལ་ན་ནང་གཙང་མ་བཟོས། ཁ་ལག་དེ་ཚོ་བཟོས་ནས་བྱས་དེ་ར། ཨ་ནི་འགྲོ་ཡ་ཉོབས་ཁ་ལག་ཟ་ཚར་ར། ཨ་ནི་གཉིད་ཁུག་ཤོར་ཤོར་ར། མདང་དགོང་དེ་ཡ་ཡོད་ཉལ་ཡིན་པ། ཁ་ཅིག་ན་ད་ཆུ་ཊི་ཡིན་དེ་སྐབས་ལ། ཆུ་ཊི་སྐབས་དུ་དེ་ཞིག་ཉལ་རག་ན་མ་གཏོགས་གཞན་པ་ལས་ཀ་འགྲོ་ན་ཡང་ཉལ་རག་མི་འདུག་འོ་ཅན་མདང་དགོང་ནང་ལ་རི་ལེག་སི་བྱས་བསྡད་ཡིན་པ། ཁ་སང་ཉི་མ་གསུམ་ནས་བཞི་ཅིག་འགྲོ་གཅིག་འགྲོ་བསྡད་ཡིན་པ། ཨ་ནི་འོ་འདི་བྱས་ནས་ད་ད་རིང་མདང་དགོང་དེ་ནང་ལ་རེ་སི་བྱས་བསྡད། དེ་རིང་ང་ཀུན་སི་མོལ་ལ་ཅིག་འགྲོ་དགོས་འདུག་ཁ་ཅིག་ན་ཤོ་པིང་ཧ་ལས་དེ་འདྲ་མ་རེད་ད་ཡ། ང་གདོང་པ་ལ་ནམ་རྒྱུན་ཀི་རིམ་བྱུག་ཡས་བྱུག་ཨི་ནི་སི་པི་རི་དེ། འོ་དེ་ཊོ་ནར་དང་སི་རམ་དང་། ཨ་ནི་ནམ་རྒྱུན་མོ་ཨིས་ཅུ་རའི་ཛར་དེ་དུ་གསུམ་ཆ་རྫོགས་སོང་ར། ཊོ་ནར་དང་སི་རམ་དང་ས་ཁ་ཚིག་ནི་རྫོགས་སོང་ར། ཨ་ནི་འོ་དེ་བཞིན་ད་ང་ཉིན་གུང་རྒྱབ་ནས་དེ་དཔེ་ཚ་བོ་ཆགས་ཡ་རེད་འདུག་ཨ་ནི་ང་ད་ལྟ་ལས་ཀ་དེ་ཚོ་མང་ཆེ་འདྲ་བོ་ཚར་ཚར་སོང་ར། ཨ་ནི་ཀུན་སི་མོལ་དེ་ཆུ་ཚོད་10པ་ཙམ་དུ་སྒོ་ཕྱེ་གི་ཡོད་ན། ཨ་ནི་འོ་དེ་དེ་རིང་མ་དེ་ཞོགས་ཀས་5ཙམ་འགྲོ། ཨ་ནི་ཕ་གི་ལ་ཚང་མ་ཕྱེ། ཨ་ནི་ཚུར་མགྱོགས་པོ་ལོག་ཡ་ཡིན། ཉིན་གུང་རྒྱབ་ལ་དཔེ་ཚ་བོ་འདུག་དེ་རིང་ད་ག་ཚོད་དུ་80དེ་བ་ལ་འདུག་ར། ཧུ་མིཌ་དང་དེ་ཧུ་མིཌ་ཡོད་རེད་ས། ཧུ་མིཌ། बहुत ह्यूमिड है आज। ཨ་ནི་འོ་དེ་བྱས་ནས་ཞོགས་ཀས་ལྕགས་སེ་ལྕགས་སེ་འགྲོ། ཨ་ནི་ཚུར་མ་མགྱོགས་པོ་མགྱོགས་ལོག་ལེ་ཡིན་པ། ང་བྱིའུ་དེ་ཚོ་བློ་བཟང་གིས་བྱིའུ་ལ་ཁ་ལག་བླུགས་པ་ལ་ས་ང་དྲན་པ་དཔེ་བྱས་ཤག मेरा བྱིའུ་ལོ་खाना देना है। ངའི་བྱིའུ་དེ་ཚོ་ལ་ཁ་ལག་བླུགས་པ་དེ་སྐོ། ད་ངས་བྱིའུ་དེ་ཚོ་ཁ་ལག་ཅིག་བླུགས་ད། སྙིང་རྗེ། ཁ་ལག་ལ་སྒུག་བསྡད་ཤག་ཨ་མ་ཀྱེ་ཚ་བ་ཡོད་དེ་ག་ཞོགས་ཀས་ཁོ་ན་འདི་ཚ་བ་རེད་ཤག་ཧུ་མིཌ་ཡོད་རེད་ཤག ओए, आज तो बहुत गर्म है भाई। དེ་རིང་གནམ་གཤིས་དེ་ལ་ལྟ་ན་བིཆ་ལ་འགྲོ་ཡ་དེ་རེད་འདུག་ད། ངའི་བྱིའུ་དེ་ཚོ་སྙིང་རྗེ་ཁ་ལག་དགོས་འདུག་འོ་འདི་བྱས་ནས་ཚང་མ་དེ་སྒང་ལ་བསྡད་དེ་ཤག་གེ། ཞོགས་ཀས་ཆུ་ཚོད་8པ་ཟིན་མི་འདུག་ར། ཨེ་འདྲ་ཚ་བ་རེད་ཤག་དེ་ང་ཚོ་བྱིའུ་ལ་ཁ་ལག་ཨེ་འདྲ་ཉོ་བ་རེད། དེ་འདུག་དེ། བྱིའུ་ཁ་ལག་ཁ་སང་འདི་གཅིག་དང་འདི་པེ་ཀེ་ཊི་གཉིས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 ་རྫོགས་སྐོར་དང་། ད་ང་ཚོ་ལོ་མང་པོ་འགྲོ་ཚར་རེད། བྱིའུ་ལ་ཨེ་འདྲ་ཁ་ལག་སྤྲད་བཞིན་འདུག་ཚ་བ་ཡོད་རེད་ཤག Oh my gosh. ཡོད་ཚ་བ་འདི་དང་དཀོན་མཆོག་གསུམ་ད་རེད་ད། ཞོགས་ཀས་ཆུ་ཚོད་8པ་ཟིན་མི་འདུག་ར། ཚ་བ་རེད་ཤག་ཚ་བོ་རེད་ཤག་ད་འདི་ངས་ག་ཅེ། ཞོགས་ཀས་ག་ཅེ་ད་ངས་གྷར་ཌེན། ཡ་ཡ་གི་གྷར་ཌེན་ག་འདྲས་འདུག་དེ་མེ་ཏོག་དེ་ཚོ་དཔེ་ཡག་པོ་ཤར་ཤག་མེ་ཏོག་པ་ནི་ཤར་ར། ཨ་ནི། དེ་བ་ལ་ཁ་ར། ང་ཚོ་དེ་ད་ཡོད་རེད། སེ་པན་དང་དེ་ཚོ་དཔེ་རིང་པོ་ཆགས་ཤག་ར། ངས་ག་རེ་བྱེད་དགོས་བསམ་སོང་ལབ་ན། ངེད་ཀྱི་སེ་པན་དེ་དོ། དེ་ཏེས་པ་དེ་དེ་འདྲ་བྱས་ནས་བཞག་འོ་དེ་ཞིག་འདྲ་བྱས་ནས་བཞག་ར། སེ་པན་དེ། སེ་པན། ཁ་ཆེ་ན་ཆེན་པོ་ཆེན་པོ་ཤར་སྐྱོད་དུ་འདུག་ཆེན་པོ་ཆེན་པོ་ཤར་སྐྱོད་དུ་འདུག་ཁོ་ཚང་གི་ཀོར་ནར་ཀོར་ནར་ལ་བཞག་བཞག་འདུག་དེ་ལོགས་ཀ་ཅིག་ནས་བཞག་བ་དེ། ཨེ་འདྲ་ཞིག་བཞག་སྐད་ཅིག་དེ་ཚོ་ཁ་ཆེ་ལོ་མ་དེ་ཚོ་དཔེ་ཆེན་པོ་ཆེན་པོ་འདུག་ཨ་ནི་པ་ར་ལ་བརྫངས་བཞག་ར། ཨ་ནི་འཚང་ཁ་ར་ཞིག་ཨེ་འདྲ་ཞིག་ཨ་ནི་མེ་ཏོག་ཆུང་ཆུང་ཆུང་དེ་ཚོ་ད་ག་རང་བཞག་ར། དེ་ད་ངས་སེ་པན་དེ་ཚོ་དཔེ་ཆེན་པོ་ཆགས་ཡོད་འདུག་སེ་པན་འདི་དཔེ་ཆེན་པོ་ཆགས་ཡོད་འདུག་སེ་པན་འདི་ངས་ག་འདི་རེད་ཨང་། ད་སེ་པན་འདི་ག་ལབ་ད་འདི་འདི་ནི་གཅིག་ཀིང་ཅི་ལི། ཀིང་ཅི་ལི་ཡོད་ཁ་ཚ་བོ་དེ་གོང་འདི་རེད། གཅིག་འདི་ག་རེ་ལབ་ན་ང་ཚོ་སེ་པན་གཅིག་ཡོད་ཨ་ག་ལབ་རེད། ཆུང་ཆུང་ཡོད་ཨ། སེ་པན་ཆུང་ཆུང་ནེ་པ་ལི་དེ་ཚོ་གི་ཇི་རེ་ཇི་རེ་ཁུར་ས་ནི་ལབ་དོ། ང་ཚོ་ལ་ན་སེ་པན་ལབ་རེད། འོ་འདི་སེ་པན་འདི་ཡལ་ག་གཅིག་ནང་ལ་ཁོ་རང་ར་ག་ལབ་རེད་ད། དཔེ་མང་པོ་སྐྱེ་གི་འདུག་100 200དེ་འདྲ་སྐྱེ་གི་འདུག་རྒྱག་པོ་སྐྱེ་ན་ད་ ཡལ་ག་གཅིག་ནང་རེད་ད། ཨེ་འདྲ་མང་པོ་སྐྱེ་གི་རེད། གི་པ་ད་ང་འདི་ཡག་པོ་སྐྱེ་བའི་རེ་བ་ཡོད་ར། ལ་སི་ཡག་པོ་སྐྱེ་མ་སོང་། འདི་སྔས་ཀྱི་ལོ་དེར་དཔེ་ཡག་པོ་སྐྱེས་སོང་ར། ཨ་ནི་འདི་ལ་སི་ཡག་པོ་སྐྱེ་མ་སོང་། ཁ་ཅིག་ང་ཚོ་གི་འདི་ངས་ལ་ས་འདི་ཆ་འདི་པུ་ར་ནག་ཁུང་ཅན་འདི་བཞག་ར། ཨ་ནི་ཉི་མ་མ་སླེབས་གད་དགོས་ཀྱི་མ་སླེབས་ར། འོ་དེ་བྱས་ནས་པུ་ར་ཤི་སོང་ར། ད་ད་རེས་འདི་ལ་ང་ཚོ་འདི་ཊེན་སི་པེ་རེན་ཊི་འདི་གར་ནས་གི་རིན་ཧའུ་སི་འདྲ་བཟོས་ཀྱང་འདི་དྲོད་དང་ཚང་མ་ཡོད་ར། འོ་དེ་བྱས་ནས་དཔེ་ཡག་པོ་སྐྱེས་སོང་། མེ་ཏོག་ཡིན་ན་རེད། སོ་སབ་ཇི་འདྲ་བོ་ཡིན་ན་རེད། དཔེ་ཡག་པོ་སྐྱེས་སོང་། ད་འདི་སེ་བན་ཚོ་ཨེ་འདྲ་རིང་པོ་ཆགས་མཐོང་སོང་། ད་མཐོང་སོང་། ངས་མ་ཨ་སུ་ཁྱེར་ཡོང་དུས་ཙམ་པ་ལ་དེ་གས་མ་དེ་ཡོད་མ་རེད་ར། ད་ཨེ་འདྲ་ཆགས་ཤག་དེ་ད་ད་རེས་དེ་ལ་ཡག་པོ་སྐྱེ་བའི་རེ་བ་ཡོད་ལ་ཡིན་ར། ད་འོ་དེ་བྱས་ནས་ངས་ད་མེ་ཏོག་ཏེས་ཐུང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 ་ཏེས་བྱ་ར་ཆ་རེ་མེ་སྒྱོགས་དེ་ཚོ་འདུག་ཨ་ནི་ངས་འོ་དེ་མེ་ཏོག་དེ་ཚོ་ད་དེ་མེ་ཏོག་དེ་ད་ཨེ་འདྲ་མང་པོ་སྐྱེ་བ་ད། དེ་ངས་རྒྱུག་པ་བཏང་ར། དེ་ད་མཐོང་སོང་། རྒྱུག་པ་བཏང་ར། རྒྱུག་པ་གང་ལ་པར་སྤྲིན་དེ་ཨེ་འདྲ་ཤག་དེ་མེ་ཏོག་དེ་དཔེ་ཡག་པོ་སྐྱེ་གི་འདུག་དེ་སྐོ་འདི་ང་ཁ་ཁ་ཅིག་བཞག་ཡིན་པ། མེ་ཏོག་ཏེས་ཨེ་འདྲའི་ཕེ་ལ་བྱེད་མཁན་འདུག་ཆེན་པོ་ཆེན་པོ་ཕེ་ལ་བྱེད་མཁན་འདུག་ཟེར་ན་ཏེས་ལོགས་ཀ་བཞག་ན་ཡག་ག་འདུག་ཁ་ཅིག་ལ་ན་ཕོ་ཕ་སུ་པུ་ར་ད་ད་ལྟ་འདི་མེ་ཏོག་འདི་དང་སེ་བན་འདི་ཚོ་ལོབ་སྟེ་དཔེ་ཆེན་པོ་ཆགས་འདུག་འདི་ཕར་ཚུར་འཛིང་ནས་མི་འདོད་སྦྱར་བསྡད་འདུག་འོ་དེ་བྱས་ནས་ངས་ཀྱི་ད་འདི་ལོགས་ཀ་ལོགས་ཀ་བཞག་ཡིན་པ། མེ་ཏོག་ཏེས་སིམ་པལ་སིམ་པལ་སིང་གལ་སིང་གལ་དུ་ཡིན་ན་འདུག་གཅིག་གི་མཉམ་དུ་བཞག་ཨ་ནི་ཁོ་འདི་མི་འདུག་ཁ་ས། ཕར་ཚུར་འཛིང་དགོས་མི་འདུག་གཞན་པ་མེ་ཏོག་ཚོ་ཕར་ཚུར་འཛིང་གི་འདུག་དེ་བཞིན་བཞག་དེ་བཞག་མ་ཤོར་བ་མང་དང་དེ་བཞག་འདི་དེ་ཏུལ་སི། ཏུལ་སི་མེ་ཏོག་ཚང་མ་སྐྱེས་ཤག་ཏུལ་སི་དེ་དེ་བཞག་མེ་ཏོག་དེ་ཡག་པོ་སྐྱེས་ཡོད་ད། ཡག་ཆེ། དེ་དེ་སེང་ག་ལ་དེ་བྱེད་ར་སྔུན་ན། འོ་बहुत गरम है भाई। बहुत गरम है। དེ་མེ་ཏོག་དེ་མེ་ཏོག་དེ་ག་ལེ་ཡག་པོ་སྐྱེས་ཤག་མེ་ཏོག་དེ་ཚོ་ཁོ་རང་འདི་ཆགས་ཤག་མེ་ཏོག་ཁོ་རང་ཨེ་འདྲ་ཆེན་པོ་ཆགས་ར། ཆེན་པོ་ཆགས་ར། ཨེ་འདྲ་བཞིན་ཆེན་པོ་ཆགས་ར་འདི། ཨ་ནི་འདི་ཚོ་འདི་ཆེན་པོ་འདི་ཆེན་པོ་ཕ་གི་ཆེན་པོ་ར། ཆེན་པོ་ཆེན་པོ་པུ་ར་མཉམ་དུ་འཛིང་ནས་མི་འདོད། འོ་ཞེས་ངས་ཏེས་ཏེས་སིང་གལ་སིང་གལ་འདྲ་བོ་འདི་ཚོ། ཨེ་འདྲ་འདྲ་བོ་འདི་ནས་ཆུང་ཆུང་ཆུང་སིང་གལ་འདི་ཚོ་གཅིག་ལ་དེ་མཉམ་དུ་བཞག་ཡིན་པ། གཞན་པ་མི་འདོད། མེ་ཏོག་པུ་ར་འཛིང་གི་འདུག་དེ་བཞག་དེ་བཞག་འདི་ནེ་པ་ལི་གི་མེ་ཏོག་བྱོས། ངས་ཨ་སུ་ག་ལ་ཟེར་ན་འདི་མེ་ཏོག་འདི་མེ་ཏོག་གི་པ་ལ་ལ་བཞག་ན་མི་འདོད། མེ་ཏོག་ལ་འབུ་འཁུར་གི་མ་རེད། གཞན་པ་མེ་ཏོག་ཚོ་འབུ་གིས་ཟ་གི་འདུག་འདི་མེ་ཏོག་འདི་གས་ཁྱོད་ཚོ་ཧ་གོ་གི་ཡོད་ན་མེད་ན་ཁ་ང་ཧ་གོ་མེད། ང་ཨ་སུ་གི་ལ་ཟ། འདི་མེ་ཏོག་དེ་ཚོ་བཞག་ན་མི་འདོད། པ་ལ་ལ་བཞག་ན་འདི་མེ་ཏོག་འདི་གས་བྱིན་ནས་མི་འདོད། འབུ་གཞན་པ་ཚོ་སླེབས་གི་མ་རེད་ཟ། འབུ་འཁུར་གི་མ་རེད་ལ་ཟ། འོ་དེ་བྱེད། འདི་མེ་ཏོག་དེ་མང་པོ་སྐྱེས་ཟེར་ར། ཡང་ཤི་ཡང་སྐྱེ་ཡང་ཤི་དེར་དཔེ་མང་པོ་སྐྱེ་འོང་། ད་དུང་སྐྱེ་འོང་། དེ་ཁྱོད་མཐོང་དང་། འོང་འདུག་བྱེད། འདི་ཚོ་ཏེས་ཁ་སི་ཁ་སི་བཞག་ཡ་རེད། ཏེས་ཆེན་པོ་ཆེན་པོ་འདུག་འོང་འདུག་བྱེད་བཞག་འདི་འདི་བཞག་བཞག་འོ་དེ་འདྲ་རེད། ད་ངས་ཀྱི་དེ་འདྲ་བཞག་ཡིན་ཏེ། མཐོང་དང་། དེ་དང་། དེ་མཐོང་དང་། ཆེ་ད་འདི་ད་ཀེམ་ར་འདི་ད་ན་མ་སྟེར་ཤག་ཀེམ་ར་འདི་ཡ་མ་ཨོ་ཊོ་མེ་ཊིག་འགྲིག་ཡས་འདུག་ཨ། འདི་མེད་པ་བཟོ་ཡར་ཤག་ག་ཅི་ལབ་ན། འདི་གི་པར་སེན་སར་ལ་འགྲིག་ཤག་ར། འདི་ཚང་མ་ཨེ་འདྲ་ཤག་ད་འདི་ངེད་ཀྱི་ཨེ་འདྲ་འགྲིག་ཡིན་ཏེ། ཆེ་འདི་ཚོ་ཚང་མ་འདི་ལ་བཞག་ཡིན་ར། ཆེན་པོ་ཆེན་པོ་འདི་ཚོ། འདི་ཚོ་ཨེ་འདྲ་བཞིན་བཞག་བཞག་ཡིན་པ། ཁ་ཅན་འདི་ཚོ་ཆེ་འདི་ཚོ་འདི་ཚོ་ཆེ་འདི་ཚོ་ཚང་མ་འདུག་ཨ། འདི་ལ་བཞག་རོགས། ཨ་ནི་མེ་ཏོག་ཆུང་བ་དང་ཆེ་པོ་ར་མཉམ་དུ་འཛིང་རེས་བཏང་ནས་མི་འདོད། ལབ་ཏི་འདི་ཚོ་གཅིག་གཅིག་ལ་ཁེལ་ཏེ་འདུག་ང་ཅག་དགག་མེད་བ་དེ། ད་འདི་སེ་བན་འདི་ཚོ་དཔེ་ཆེན་པོ་ཆགས་བཞག་ངའི་སེ་བན་འདི་ཚོ། ད་མགྱོགས་པོ་སྐྱེ་ས་རེད། འདི་ཕ་གི་མེ་ཏོག་འདི་ངའི་རྐུབ་བཀྱག་འདི་སྒང་ལ་བཞག་བཞིན་པ། མེ་ཏོག་འདི་དཔེ་རིང་པོ་ཆགས་ཀྱི་འདུག་སྟེ། རིང་པོ་བྱས་ཆང་ཆང་ཆགས་ཀྱི་འདུག་འོ་ཅི་ངས་འདི་བློ་བཟང་གི་སྨྱུག་མ་བཞག་ཡོད་རེད། འདི་མེ་ཏོག་འདི་ཁོ་དཀྲི་རུ་འདུག་ཡ་ལ། དཔེ་ཡག་པོ་སྐྱེས་སོང་མེ་ཏོག་འདི། ད་འདི་ཁྱོད་ཚོ་ཧ་གོ་གི་ཡོད། ངས་མེ་ཏོག་འདི་ག་དུས་ཉོས་སོང་། ད་ས་ཁ་སང་སྔས་མ་ནས་ཉོས་སོང་ཨ། ད་ལྟ་མེ་ཏོག་འདི་དཔེ་ཡག་པོ་སྐྱེས་ཡོད་རེད་དེ། ད་འདི་ཚང་མ་དཔེ་ཡག་པོ་སྐྱེས་ཡོད་རེད། འོ་དེ་འདྲ་རེད། ཨ་ནི་ཚ་བ་ནི་ཞེ་པོ་འདུག་ད་ང་ཕྱི་ལོགས་བསྡད་ར་ལས་ཁ་ཤས་བྱིའུ་དེ་ཚོ་ངས་ཁ་ལག་བླུགས་སོང་། བྱིའུ་དེ་ཚོ་ཁ་ལག་ཟ་གི་མི་འདུག་ཨ་ནི་དེ་ད་དཀོན་མཆོག་གསུམ་མཁྱེན། ཕྱི་ལོགས་ལ་ཏོག་ཙམ་བསྡད་ར་རྔུལ་ནག་ཆུ་ཚོད་དེ་དང་8པ་ཡོད་ཟེར་ཞིག་ར་ཡ། ཨེ་འདྲ་ཚ་བ་རེད་ཤག་བ་པ་རེ། ཉིན་གུང་རྒྱབ་ར་ད་ཤི་སར། ཧིའུ་མིཌ་ཡོད་ཡོད་ཟེར་དེ་ཧིའུ་མིཌ་དངོས་གནས་རེད་ཤག་ཚ་བ་འུ་རེ་རེད་ཤག་དཀོན་མཆོག་གསུམ་མཁྱེན། དེ་ད་ངའི་གདོང་པ། རྔུལ་ནག་ཁོ་རང་གི་ཚིག་ས། རྔུལ་ནག་ཡོད་རྒྱབ་ས་ཁུ་རུམ་ཆེན། འོ་འདྲ་བ་རེད། ད་ནང་ནས་ཁྱེད་གཙང་མ་འདྲ་བ་ཁྱེད་བཟོ་དགོས་མེད་ར། ད་ང་ཨ་ལས་ད་ལྟ་རང་ངེད་ཀྱིས་འདི་བྱས་ཡིན་པ། ག་ས། ཉལ་ས་བེད་ཤིཊ་པར་ཅེན་ཇི་བྱས་དེ་རིང་། ང་ཧབ་ཏ་གཉིས་གཉིས་ལ་བེད་ཤིཊ་ཅེན་ཇི་བྱེད་ཀྱི་ཡོད། ཨ་ནི་འོ་འདི་བྱས་ནས་ད་རིང་འདི་ལ་ང་ཅེན་ཇི་བྱས་ཡིན་པ། ངོ་ཅག་ང་དང་པོ་ཅེན་ཇི་བྱེད་དགོས་བསམ་ཚེ་བྱས་མེད། ཨ་ནི་ད་རིང་འདི་ལ་ཅེན་ཇི་བྱས་ཡིན། འདི་དཀར་པོ་དེ་ཡིན་པ། ཚ་བ་ཚ་བོ་ག་དོ་དཀར་པོ་དེ་ན་དེ་སི་ར་མི་འདུག་འོ་འདྲ་བ་རེད། ཨ་ནི་ད་གཙང་མ་འདྲ་བོ་གས་བཟོ་ཡ་ཕྱི་ཐག་འདྲ་བོ་རྒྱག་ཡ་འདྲ་བོ་དེ་སོང་། ད་དེ་ཚོ་ཕྱི་ཐག་རྟག་པར་རྒྱག་ཡ་གཉིས་ཀ་དཀའ་ལས་ཁག་སོང་། ད་ཕྱི་ཐག་རྒྱག་པ་སོང་གས་མི་འདུག་ཨ་ནི་འོ་འདི་བྱས་ནས་དེ་གཙང་མ་བཟོས་ཚར་ཡིན། འདི་ནི་གཙང་མ་རང་འཇགས་རེད། འདི་གས་ང་དཀར་པོ་བཏིང་ཡིན་པ། ཨ་ནི་དཀར་པོ་བཏིང་ན་དེ་ཟེར་ཁ་ལོག་རེད། གནམ་གཤིས་ལ་དཔག་པའི་དཀར་པོ་བཏིང་ན་དེ་སིར་ཏུ་ཁ་དོ། ལྕགས་ཐག་རེད། དཀར་པོ་ཨ་ནི་ཕོ་ཁོ་ཤུ་བ་ནི་དཀར་པོ་བཏིང་ཡིན་པ། ཨ་ནི་འོ་འདྲ་བ་རེད། ཨ་ནི་བཱཐ་རུམ་ནི་པུ་ར་གཙང་མ་གཙང་རྐྱང་རེད། དང་པོ་མེད་དེ་ངས་གསར་པ་བཏིང་ཡིན་པ། ཁ་སང་ལོན་ཌྲི་བཏང་བྱས་ནས་གསར་པ་བཏིང་ཡིན་པ། ཁ་སང་དཀར་པོ་ཡིན་ར། དཀར་པོ་དེ་དཔེ་རྫོགས་ཆགས་ཤག་ཨ་ནི་ངས་དེ་སྔོན་པོ་དེ་བཏིང་བཞག་ཡིན་པ། ངེད་ཀྱི་དེ་ཁ་ལོག་ད་དེ། བཱཐ་རུམ་ག་ཅེ་དེ་ཅི་འདུག་ཨ། མེ་ཊྲེས་དེ། ཐུག་དེ་སྔོན་པོ་ཞིག་འདུག་ཨ་དེ། འོ་དེ་དེ་འདྲ་འདྲ་བོ་གཅིག་པོ་གཅིག་རྐྱང་ངས་ཁ་སང་ཉི་མ་ལོན་ཌྲི་བཏང་ཡ་སྤྲད་ཡིན་པ་ཡ། གསུམ་སྤྲད་ཡིན་ད། ཆ་གསུམ་སྤྲད་ཡིན་ད་ར་ཡ། ཁོ་ཚོ་གིས་བྷ་རའུན་ཀ་ལར་དེ་བརླག་བཏང་ཞིག་མི་འདུག་ད་ཁས་ལེན་ཡ་མི་འདུག་བཞག་ཤིག་འོ་འདྲ་བོ་རེད། ཨ་ནི་དེ་འདྲ་འདྲ་བོ་རེད། དེ་འདྲ་ཞིག་ང་གདོང་པ་སྟོན་ར། ཨ་ནི་ཨེ་འདྲ་བྱེད་དགོས་རེད། གདོང་པ་སྟོན་ནས་ཨེ་འདྲ་མ་བྱེད་ན་མི་དེ་སྤྱོད་པ་འགྲམ་དེ་ཡར་འགྲོ་ཤག་ཁོ། འོ་འདྲ་རེད། ང་ག་བ་མུབ་བྱེད་ན་ཁོ་དེ་ལ་བསྡད་ཀྱི་རེད། འོ་དེ་རེད་ད་ཁོ། དགུ་བཅུ་བཏང་བསྡད་ཀྱི་རེད་ཁོ། ཨེ་འདྲ་འདུག་ང་དེ་གཙང་མ་བཟོས་མ། ཨ་ནི། ཁ་སང་ངེད་ཀྱི། ཁ་སང་ངེད་ཀྱི་ག་ས། ག་བྱས་ནས་ར་ཀེམ་ར་འདི་ད་ན་མ་སྟེ་རེད་ཤག་ཀེམ་ར་རམ་རེད་ཤག་ད། ངས་ཀྱི་ག་ལ་བསམ་ན་ཁ་སང་ངེད་ཀྱི། ཤིན་ནི་ཁ་ས་ཕོན་ཀ་བར་ཅིག་ཨོ་ཌར་བྱས་ཡིན་པ། ཀ་བར་འདི་མཉམ་དུ་དེ་ཐག་པ་ཡོད་ཅེས་དོ། ཨ་ནི་འོ་དེ་ཨོ་ཌར་བྱས་ཡིན་པ། ཁ་ཅག་ན་ང་ཚོ་ལས་ཀ་བྱེད་དུས་ཙམ་པ་ལ་མཚམས་མཚམས་ཕོན་ཅོ་ལ་པོ་ལ་བཞག་ཡང་ཕོན་ཁ་རེ་ཡང་ཅིག་བར་བར་དེ་ཁྱེར་བསྡད་དགོས་དོ། འོ་ཅིག་ངས་ཀྱི་དེ་ཨེ་འདྲ་ཞིག་ཉོས་ཡིན་པ་དེ། དེ་དོ། ད་ང་མ་དེ་ན་ཁོ་འབྱོར་པ་རེད། དེ། ཐག་པ་བཏགས་ཡོད་ཅེས་དོ། འོ་འདི་རེད། ཨ་ནི་སོ་སོ་ལས་ཀ་འགྲོ་ན་བས་ནས་ཕོན་དེ་འདྲ་བཏགས་བཞིན་ན་བ་ནས་ཨ་ནི་ཕོན་སོ་སོ་མཉམ་དུ་ཡོད་རོ། ཨ་ནི་ལྟ་དུས་ལྟ། ཨ་ནི་མེ་སེ་ཇི་འདྲ་བཏང་དགོས་ན་བཏང་། ཨ་ནི་མ་རང་འཇགས་བཞག་བཞག་ར། འོ་འདྲ་བྱས་ནས་སོ་སོ་མཉམ་དུ་ཡོད་རོ། གཞན་པ་ང་ཡང་ཕོན་འཁྱེར་འགྲོ་ན་མི་འདོད་སྟྲོ་ལར་གྱི་རྒྱབ་ལོགས་ལ་བཞག་བཞིན་ན་མཚམས་མཚམས་དྲན་པ་བརྗེད་འགྲོ་གི་འདུག་ཨ་ནི་ང་ཚོ་སྟྲོ་ལར་སྤུ་གུ་ཁྲིད་ནས་པཱག་ལ་འགྲོ་ན་སྟྲོ་ལར་ཕར་ཕར་ནས་བས་བཞག་ང་ཚོ་སྤུ་གུ་རྐུབ་ལ་རྒྱུག་བསྡད་འོ་ར། མཚམས་མཚམས་ཕོན་དེ་ཕ་གིར་ལྷག་བསྡད་ཀྱི་འདུག་ཨ་ནི་འོ་དེ་བྱས་ནས་མཚམས་མཚམས་ཨ་ནི་རྐུ་མ་རྒྱག་མཁན་མང་པོ་འདུག་ཉི་མ་ང་ཚོ་རྐུ་མ་ཤོར་ཚར་ར། འོ་དེ་བྱས་ནས་འདི་ང་ཡག་པོ་དཔེ་མཐོང་སོང་གས། ཨ་ནི་མདང་དགོང་ངས་ཁ་སང་ནས་ཤིང་འདི་ཉོས་རེད། ད་ཧབ་ཏ་གཅིག་གི་ལྷག་འགྲོ་ས་རེད། མདང་དགོང་ཤིང་འདི་ལས། ཨ་ནི་དེ་ཐག་པ་ཞིག་འདུག་བ། དེ་ཐག་པ་དེ་སོ་སོ་ཡར་བཏང་མར་བཏང་བྱས་ཤིག་སོ་རང་ལ་རིང་པོ་དགོས་ན་ཡར་བཏང་། སོ་སོ་ཏག་ཏག་འགྲོ་དགོས་ན་དེ་མར་བཏང་། ཨ་ནི་བྱས་དེ་ལྕགས་བྱས་ཐུང་དོ། དེ་དོ། འོ་འདི། ང་དེ་གམ་ཏག་ཏག་བཞག་ཡིན་པ། འོ་འདྲ་བ་རེད། ཨ་ནི་གཅིག་ངས་ཀྱི་ཧེར་བེན་གཅིག་ད་ལྟ་ང་ཅ་ལག་སླེབས་ཡོད་རེད། ཤིན་གྱི་ང་ཨན་བོག་སིང་ད་དུང་བྱས་ཡོད་རེད། ཁ་སང་ཤིན་གྱི་ངས་ཀྱི་ཅ་ལག་ས་མར་ལ་གོན་ཡག་ཌྲེ་སི་གཉིས་རེ་གསུམ་རེ་ཅིག་མངགས་ཡོད་རེད། ཨ་ནི་གོང་པ་ནི་ཁེའུ་འདུག་ཨ་ནི་སོ་སོ་གོན་ཡིན་འགྲོ་ན་གོན་ཡིན། གོན་ཡིན་མ་འགྲོ་ན་ཨ་ནི་མི་ལ་སྤྲད། སོ་སོ་ག་ནས་ཕང་ཡིན་མི་འདུག་གོང་ཆེན་པོ་མ་ར། འོ་འདི་བྱས་ནས་ཨ་ནི་ང་ཡང་ཚོང་ཁང་འདི་ནས་མོལ་འདི་ནས་ན་འགྲོ་ན་མི་འདོད། ཌྲེ་སི་འདི་ཚེ་ར་ང་ལ་སོ་སོ་ལ་དགའ་རྒྱུ་དེ་ཅི་རག་གི་མི་འདུག་འོ་འདི་བྱས་ནས་ང་ཤིན་ནས་ཉོས་ན་ཤིན་ནས་སོ་སོ་ལ་ཡོད་རྒྱུ་དེ་དགའ་རྒྱུ་དེ་རག་གི་འདུག་ཨ་ནི་གོང་མ་ནི་ཁེའུ་རེད་དོ། སྒོར་མོ་12་13་འདི་འདྲ་ལ་ཌྲེ་སི་རག་གི་འདུག་ཨ་ནི་འོ་འདི་བྱས་ནས་ད་ལྟ་ཅ་ལག་ཁ་ཤས་ཤིག་སླེབས་ལྷག་ཡོད་ར། ཅ་ལག་བདུན་རེ་དྲུག་བདུན་རེ་ཅིག་དེ་ད་ལྟ་སླེབས་ལྷག་འདུག་ཕལ་སང་ཉིན་སླེབས་ཀྱི་རེད། ཁོ་མོ་གི་མོ་ལ་དེ་ཤ་ཤིན་གྱི་ཏ་རིག་9་ལ་སླེབས་ཀྱི་རེད་འདྲ་པོ་ལ་སང་9་དང་སང་ཉིན་བར་ལ་སླེབས་ཀྱི་རེད་འདྲ་པོ་ལ། ཕལ་ཆེར་སང་ཉིན་སླེབས་མདོག་ཁ་པོ་འདུག་ཏ་རིག་9་ལ། ཨ་ནི་འོ་འདྲ་རེད། ཨ་ནི་ངས་གཅིག་འདི་མངགས་ཡིན་པ། ཧེར་བེན། མཚམས་མཚམས་ང་ཚོ་གདོང་པ་ལ་ཀི་རིམ་བྱུག་གདོང་པ་ལ་མ་སཱ་ཇི་བྱེད། ཕེ་ཤལ་འདྲ་པོ་བྱེད་དུས་ཙམ་པ་ལ། ཨ་ནི་འདི་ཨ་མ་འདི་རྒན་མོ་ཡིན་འགྲོ་ཤག་ལུང་པ་ག་རེ་ཅིག་ག་ཅིག་ཐའི་དེ་འདྲ་དང་དེ་འདྲ་ག་ཅིག་རྒན་མོ་དེ་འདྲ་རང་ནི་དེ་འདྲ་འགྲོ་ཤག་གོ་མི་ཆེ། ད་འདི་ངས་གི་ག་ཅིག་ཉོས་ཡོད་ལབ་ན། ངས་ག་ཅིག་གཞན་པ་བྱོས་ཉི་མ་ང་སྦྱིན་བདག་ཅིག་སྤྲད་རེད། འོ་དེ་རྒྱབ་དེ་ནི་ལ་པོ་ར་གོ་ཚགས་སོ་ར། ང་ཧེར་བེན་གཞན་པ་ཅི་ཡང་མེད་པ་ང་ལ། ཨ་ནི་ང་ནམ་རྒྱུན་ཅི་ཡང་ཉོ་གི་མེད་ར། ཨ་ནི་ཁ་སང་ཤིན་ནང་ལ་འདི་ཡག་པོ་མཐོང་སོང་། ད་འདི་ཁྱུ་སི་ང་རེད། སོ་སོ་གདོང་པ་ལ་ང་གདོང་པ་ཌེ་ལི་རུ་ཊིན་ཕེ་ཤལ་འདྲ་བོ་བྱེད་འདི་བྱེད་དུས་ཙམ་པ་ཡར་སྐྲ་དུ་ཡར་སྒང་ལ་བཞག་ཞིག་ར། ཨ་ནི་འོ་འདྲ་བྱས་ནས། འོ་དེ་བྱས་ནས་འདི་མདང་དགོང་འདི་ཚོ་གཉིས་སླེབས་སོང་། འདི་གཅིག་དང་འདི་གཅིག་སླེབས་སོང་། ད་སང་ཉིན་ཡང་དེ་ཅ་ལག་ཁ་ཤས་ཤིག་སླེབས་ཡོད། I hope སང་ཉིན་སླེབས་ན་འགྲིག་ས་རེད། ཏ་རིག་9་ནས་སང་ཉིན་བར་དུ་ལ་ཟེར་བ། སང་ཉིན་སླེབས་ན་འགྲིག་ས། ཤིབ་བྱེད་ས་ཤག་ར། ཤིབ་བྱེད་ནས་ང་ཚོ་དེ་ལ་JFK་གི་དེར་སླེབས་ས་ཤག་ཕལ་ཆེར་ད་ལ་ངས་ཁོ་སླེབས་ས་རེད། ཕལ་ཆེར་སང་ཉིན་སླེབས་ན་འགྲིག་ས་རེད། ཨེ་ལེས་ང་གྱོན་ཡ་ཡོད་ར་ལས་ཀ་འགྲོ་དེ། So इधर जाओ तो शिप करो, शिप में जाओ। ཁོང་ཚོ་གི་ལབ་ན་ཇུ་ལའི་གི་ཏ་རིག་9་ནས་སང་ཉིན་བར་དུ་སླེབས་ཀྱི་རེད་ལབ་ཤག་ར། ཨ་ནི་འདི་ག་པར་སླེབས་ཤག་ལབ་ན། Linden, New Jersey's processing at facilities ཨ་ལེ། ལ་ནིའུ་ཇར་སི་སླེབས་ས་ཤག་ར། ད་དེ་ནས་JFK་སླེབས། ཨ་ནི་དེ་ནས་ང་དེ་སླེབས་རེད་ཤག་ར། ད་འདི་ག་པར་སླེབས་ཤག་ལབ་ན། ངས་ཌྲེ་སི་ཁ་ཤས་ཅིག་མངགས་ཡིན། ཨ་ནི་ནང་གི་ཅ་ལག་ཁ་ཤས་ཅིག་མངགས་ཡིན་པ། ནང་ལ་དགོས་ཡས་དེ་ཚོ་ཡ། འདི་གཅིག་པར་ཤག་ཕལ་ཆེར་ཨེ་འདྲས་ལྟ་ན་ཁོང་ཚོ་གི་ད་རིང་ད་ལྟ་ནིའུ་ཇར་སི་ལ་འདུག་ཨ། ཨ་ནི་ནིའུ་ཇར་སི་ནས་ཁོང་ཚོ་ད་རིང་ཕལ་ཆེར་ང་ཚོ་JFK་ལ་བཏང་། ཨ་ནི་JFK་ནས་ཨ་ནི་ང་ཚོ་ཅ་ལག་དེ་ཚོ་འདི་བྱས་ཏེ་སང་ཉིན་དེ་སླེབས་ས་རེད་བསམ་གྱི་འདུག་ང་རང་བསམ་ཚུལ་ད་ལྟ་ནིའུ་ཇར་སི་སླེབས་ས་ཤག་ཨ་ནི་འོ་འདྲ་རེད། དེ་ལ་འོ་བསམ་སོང་། ཨ་ནི་དེ་ལ་ངེད་ཀྱི་ཁ་ལོ་རེད། ནང་གི་ནང་ལ་ཅ་ལག་ཁ་སང་ངེད་ཀྱི་བཱ་ཐུ་རུམ་ལ་གཅིག་བཞག་འདུག་བ། ཀི་རིམ་བཞག་ས་རོ་དེ་ངས་བཏོན་སོང་། འོ་འདི་གཅིག་བྱས། ཨ་ནི་གཅིག་ངེད་ཀྱི་མེཊ་མངགས་ཡིན་པ། བཱ་ཐུ་རུམ་གྱི་མེཊ་ཕྱི་ལོགས་ལ་སྒོ་ཕྱི་ལོགས་ལ་བཞག་ས། ནང་ལོགས་མ་རེད་ད། སྒོ་ཕྱི་ལོགས་ལ་བཞག་ས་ཡོད་ནས་བཱ་ཐུ་རུམ་ནང་བྲིས་ཡོད། འོ་འདི་གཅིག་མངགས་ཡིན་རོ། གཞན་པ་ང་རང་ཌྲེ་སི་གསུམ་རེ་ཞིག་མངགས་ཡིན། ཨ་ནི་ཨ་འདྲེ་ཇོ་ལ་ས་པའུ་ཆི་དེ་འདྲ་ཡོང་གི་ཡ། པའུ་ཆི། པའུ་ཆི་དེ་འདྲ་ཡོད། ང་ཚོ་སོ་སོ་ཀི་རིམ་དང་དེ་དག་ས་གཅིག་བྱས། ཨ་ནི་སྨན་བླུགས་ས་མེ་ཌི་སིན་ག་ཅིག་ཡ། སྨན་བླུགས་ས་པའུ་ཆི་གཅིག་མངགས་ཡིན་པ། ཆུང་ཆུང་ཞིག་མངགས་ཡིན། Organizations to kidney over vaccine policy change ས་ལེ། འོ་དེ་འདྲ་ཅིག་མངགས་ཡིན་ར། ཨ་ནི་ད་ང་འོ་དེ་ག་རེ་ང་དྲན་པ་མི་འདུག་ད་ང་ནི་ཧབ་ཏ་གཉིས་ལྷག་འགྲོ་ས་རེད་ར། དྲན་པ་དཔེ་བརྗེད་ཤག་ཨ་ནི་གལ་སྲིད་སང་ཉིན་སླེབས་ན། ང་ད་ཆུ་ཚོད་ར་དེ་ཧབ་ཏ་གང་ཚང་། ད་གལ་སྲིད་སང་ཉིན་ཉིན་གུང་རྒྱབ་དེ་མ་སླེབས་ན། དགོང་དག་དེ་བར་སླེབས་ན། ཨ་ནི་ངེད་ཀྱིས་ཨན་བོག་སིང་བྱེད་དགོས། ཨ་ནི་ང་ག་རེ་ཉོས་ཡོད་མེད་དེ་ག་འདྲས་འདུག་ཀོ་ལི་ཊི་དེ་ཚོ་ག་འདྲས་འདུག་ངས་ཁྱོད་ཚོར་སྟོན་དགོས་ར། ཨན་བོག་སིང་། འོ་འདི་རེད། ད་ད་ལྟ་ང་ཆུ་ཚོད་ད་ལྟ་སྔ་པོ་རེད། ད་ཕལ་ཆེར་ཀུན་སི་མོལ་དེ་ཆུ་ཚོད་9་པ་དེ་སྒོ་ཕྱེ་ཡོད་བསམ་སོང་། ཆུ་ཚོད་ག་ཚོད་སྒོ་ཕྱེ་ཡོད་ན་སྐར་མ་5་ཅིག་འགོར་ངས་བལྟ། ཨ་ནི་ཅུང་ང་སེ་ང་ཚོ་འགྲོ་ང་ཚུར་ལོག་ཡིན་པ། མགྱོགས་པོ་མགྱོགས་པོ་འགྲོ་ཡ་ཁ་ཚ་བ་དཔེ་འདུག गरम बहुत है, गरम। QUEENS, Queens Center Queens Center Mall བྱེད་རོགས། ཨ་ལེ། Queens Center Mall ཆུ་ཚོད་10་པ་ལ་སྒོ་ཕྱེ་རེད་ཤག 10་པ་ལ་སྒོ་དེ་ལ་8་པ་རེད་དོ། ཨ་ནི་ཆུ་ཚོད་8་པ་ཡིན་ན་ང་འདི་ནས་ཆུ་ཚོད་9་དང་ཕྱེད་ཀ་ལ་འདིར་མར་ཐོན། ཨ་ནི། 9་དང་ཕྱེད་ཀ་ལ་ཐོན་ཡོད་རོགས། ང་འདི་ནས་མར་གོམ་པ་རྒྱག་འགྲོ། ནམ་རྒྱུན་ང་བྷས་འཇུ་ས་འཇུ་ཡ་སྒང་ལ། Q60། Q60་དེ་འཇུས་ནས་འགྲོ་ན་མི་འདོད། Queens Mall གི་ཕར་ཕྱོགས་ང་དེར་བབས་ཀྱི་འདུག་ཨ་ནི་མར་བབས་ནས་ཁོ་རང་ལམ་ཁ་ཀོ་རོ་སི་བྱས་ནས་ཕར་འགྲོ་གི་ཡོད། ཁ་སང་ཡང་ང་དེ་ནས་ཇེག་སན་ཧའི་འགྲོ་ཊེན་ཞོན་འགྲོ་ན་ཆོ་མི་འདུག་ར། འོ་ཅག་ང་དེ་ནས་ཤར་རྒྱག་གོམ་པ་རྒྱག་ནས་འགྲོ་ཡ་ཡིན་ར། ཚ་བ་ཚ་ན་གས་མི་ཉེ་དུ་ཁྱེར་འགྲོ་ཡ་ཡིན་པ། ཨ་ནི་ཤར་རྒྱག་འགྲོ། ཨ་ནི་ཕ་གི་ལ་བྷས་ཞོན། ཨ་ནི་ཕར་འགྲོ་ཡ་ཡིན་ཀུན་སི་མོལ་ལ། ང་ཀུན་སི་མོལ་ལ། དེ་རིང་ང་མེན་དེ་ང་རང་གདོང་པ་ལ་དེ་སི་རམ་བྱས་ཊོ་ནར་བྱས་ཨ་ནི་མོ་ཆུ་རའི་ཛར་བྱས་ཨ་ནི་སན་སི་ཀི་རིན་ཅིག་དེ་ཚོ་བཞི་དེ་ཉོ་དགོས་ཡོད་ར། དེ་ཚོ་བཞི་ཉོས། དེ་ནས་ང་དེ་སྐོར་ར་རྒྱག་གི་ཡིན་ར། ཨ་ནི་ང་རོགས་པ་ཅིག་རྩ་ལ་འགྲོ་དགོས་ཡོད་ར། རོགས་པ་དེ་སྤུ་གུ་སྐྱེས་ཡོད་རེད། ཨ་མ་ཁ་སང་ཉི་མ་ནི་ང་ཡོང་གི་ཡོང་གི་ཡོང་གི་ལ་ཅི་ཡང་ཡོད་འགྲོ་ཡ་རག་མ་སོང་ར། ད་འོ་དེ་ཕྱིར་ང་ཕལ་ཆེར་སང་ཉིན་ལ་སང་ཉིན་ང་འགྲོ་དགོས་བསམ། ངས་མོ་ལ་མེ་སེ་ཇི་བཞག་ཡོད་ར། ང་གཅིག་བྱས་ན་སང་ཉིན་ཡོང་གི་ཡིན། ཉིན་གུང་རྒྱབ་ནས་ཡོང་གི་ཡིན་ལབ་ཡིན་པ། གལ་སྲིད་ཁྱོད་རང་སྟོང་པ་ཡོད་ན་སང་ཉིན་གལ་བྱེད་དགོས་མེད་ན་ང་ལ་ལབ་རོགས་བྱེད་ལབ་ཡིན། འདི་ག་སང་ཉིན་གཟའ་པ་ནི་ཡག་པོ་འདུག་ཨ། གཟའ་ལྷག་པ་ལྷག་དཀར་ར། ཨ་ནི་འོ་འདི་བྱས་ནས་སང་ཉིན་དུས་ཚོད་ཡག་པོ་འདུག་ཨ། འོ་བྱས་ནས་ང་འགྲོ་བསམ་སོང་ར། མོ་ང་ཚོ་སྔོན་མ་འདི་ད་ལོ་དང་ལོ་ངོ་ཤེས་པ་དེ་འདྲ་རེད་ར། ཨ་ནི་མོ་བེ་བི་སྐྱེས་ཡོད་ར། ཨ་ནི་ང་བཅར་འགྲོ་རག་མ་སོང་། བེ་བི་ཟླ་བ་3། མོ་བེ་བི་ཟླ་བ་3་ལྷག་ཙམ་སླེབས་ཟེར་ཤག་ང་འགྲོ་རག་མ་སོང་། ང་ཁ་སང་སྔོན་མ་འགྲོ་ཡ་བྱས། ང་སྔོན་མ་པར་ཞིག་ང་ཆུང་དུས་དྲན་པ་སྟོན་ང་ཡོད་ཆམ་པ་བརྒྱབ་ནས་ང་ན་སོང་། གློ་གང་འདྲ་རྒྱག་སོང་། ཨ་ནི་ང་མོ་ལ་ལབ་ཡིན་པ། ང་གློ་དཔེ་མང་པོ་རྒྱག་བསྡད་ཤག་ལབ་ཡིན་པ། འོ་ཞེ་ང་ད་སྤུ་གུ་མོ་སྤུ་གུ་སྐྱེས་ཚར་ཟེར་ར་ཡག་པོ་མི་འདུག་ང་གློ་རྒྱག་ནས་འགྲོ་ན་སྤུ་གུ་ན་ན་དཔེ་ཟ་ར། ཨ་ནི་ང་གློ་ཀམ་པི་ལིཊ་ཡག་པོ་དཔེ་དྲག་ན་མ་གཏོགས་ང་ཡོང་གི་མེད་ལབ་ཡིན་པ། ཨ་ནི་མོ་གལ་ཡོད་མ་རེད་ལབ་སོང་། ཨ་ནི་ག་དུས་ཡོང་ཡོང་རེད་ལབ་སོང་། ཨ་ནི་ངས་ད་ད་ལྟ་ང་གློ་དུང་དུ་རྒྱག་གི་མི་འདུག་ར། ཡིན་ན་ད་ད་ལྟ་ང་ཆུ་རི་ར་བ། འགྲོ་བཞག་གོ་བསམ་སོང་། ད་ཡང་ནེག་སི་ཊའིམ་ཡང་ང་ལས་ཀ་འགོ་བཙུགས་ན་ནེག་སི་ཝིག་ལས་ཀ་འགོ་བཙུགས་ཡོད་ན་ཝིག་ཨེན་ལ་མ་ཆུ་ཊི་ཡོད་མ་ར། ཝིག་ཨེན་དེ་ང་རང་ཡང་མ་བི་ཛི་ཆགས་ཀྱི་འདུག་ར། འོ་ཅི་ང་མོ་ལ་མེ་སེ་ཇི་བཞག་བཞག་ཡོད། ཁ་ལག་ཏུ་ལྟ་དགོས་ར། མོ་གིས་སང་ཉིན་ཤོག་ལབ་ན་ཨ་ནི་ང་སང་ཉིན་འགྲོ་བཞག་གོ་བསམ་སོང་། ཨ་ནི་ང་ད་རིང་ཀུན་སི་མོལ་ལ་འགྲོ་ཞོར་དུ་ལ་ང་མོ་སྤུ་གུ་དེ་ལ་ཅ་ལག་ཁ་ཤས་ཤིག་ཉོ་དགོས་བསམ་སོང་། བེ་བི་གི་ཅ་ལག་དེ་ནི་ད་མོ་ལ་ཅ་ལག་ད་དུག་ལོག་དེ་ཚོ་དཔེ་མང་པོ་སྤྲད་ཡོད་ར། ཡིན་ན་ང་ག་རེ་ཉོ་དགོས་འདུག་ལྟ་གིན་ར། ད་དུག་ལོག་དེ་ཚོ་ད་མང་དྲགས་ན་སྤུ་གུ་ལམ་སང་ལོང་འགྲོ་གི་འདུག་ཆོ་མི་འདུག་བསམ་བློ་བཏང་ན་ད། ད་འོ་ད་བྱས་ད་ཅིག་ག་རེ་གལ་ཆེ་འདུག་ག་དེ་ཡག་ག་འདུག་ཅིག་ལྟ་ཡ་ཡིན་པ། མོ་བེ་བི་ལ་ཅིག་རྔན་པ་ཅིག་ཉོ་དགོས་བསམ་སོང་། འོ་འདྲ་བ་རེད། ད་ད་ལྟ་ཆུ་ཚོད་8་པ་ཡོད་ཟེར་བ་རེད་ཤག་ཨ་ནི་ང་ཆུ་ཚོད་དེ་ཟིན་ནས་གྲ་སྒྲིག་ཅིག་བྱས། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་ལ་ང་ནང་ནས་མར་ཐོན་འགྲོ་གི་ར། ང་བྷས་སྒུག་ར། ཡང་དུས་ཚོད་ཚང་མ་ལྟ་ན་ཨ་ནི་ཕ་གིར་སླེབས་ན་ཀུན་སི་མོལ་ཏག་ཏག་འགྲོ་སྒོ་ཕྱེ་ས་རེད། དེ་རིང་མར་གོམ་པ་རྒྱག་འགྲོ་ར། 9་དང་ཕྱེད་ཀ་ལ་གོམ་པ་རྒྱག་འགྲོ་ར། ཨ་ནི་གོམ་པ་རྒྱག་འགྲོ་ན་གོ་ར་འགྲོ་ར། སྐར་མ་15་ཙམ་འགྲོ་ན་གོམ་པ་རྒྱག་འགྲོ་ར། བྷས་སི་ཊེ་ཤན་བར་དུ། ཨ་ནི་བྷས་སི་ཊེ་ཤན་བར་དུ་འགྲོ་བྷས་སྒུག་ར། ཨ་ནི་དེ་ནས་ཀུན་སི་མོལ་སླེབས་སླེབས་བར་དུ་ཕལ་ཆེར་ཀུན་སི་མོལ་དུ་སྒོ་ཕྱེ་གི་རེད་བསམ་གྱི་འདུག་ངས། ཁ་སང་བི་ཌི་ཡོ་བླུག་རྒྱུ་དེ་ཚོ་དཔེ་ཡག་པོ་ལྟ་ཤག་ཚང་མ་ལོ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ཁ་སང་ཕ་རའི་ཌེ་ནས་བྱས་ནས་ཕ་རའི་ཌེ་སེ་ཊར་ཌེ་སན་ཌེ་བར་དུ་དཔེ་བི་ཛི་ཆགས་སོང་ར། ཕ་རའི་ཌེ་ལ་ད་ཆུ་ཚོད་ཧ་གོ་ཡ་ང་། ང་ཚོ་འོ་དེ་བི་ཌི་ཡོ་དེ་འདྲ་བླུག་ཡ་རག་མ་སོང་། ད་བླུག་གི་ཡིན་ར། 4th of July ག་ཅིག 4th of July ག་ཅིག་བི་ཌི་ཡོ་དཔེ་རིང་པོ་འདུག་ཨ། ཡ་འོ་ཅི་བློ་བཟང་གི་ཨེ་ཌི་ཊིང་དེ་ཕྱེད་ཀ་མ་གཏོགས་བྱས་རག་མ་སོང་། འོ་དེ་བྱས་ནས་ད་ཁ་ཅིག་ན་ཁོ་གིས་ཁོ་རང་གི་གོ་པྲོ་ནས་བརྒྱབ་ཡོད་ར། ཨ་ནི་ངེད་ཀྱིས་ང་རང་ཀེམ་ར་ནས་བརྒྱབ་ཡོད་ར། འོ་དེ་བྱས་ནས་གཉིས་ཀ་ཕར་ཚུར་བཏོན་ནས་ཨ་ནི་ཕྱེད་ཀ་ཕྱེད་ཀ་མིག་སི་བྱས་ནས་བླུགས་འདུག་འོ་བྱས་ནས་གཞན་པ་ང་ཚོ་ཁ་སང་སྤྱི་ཁང་ནང་འགྲོ་རྒྱུ་དང་དེ་ཚོ་ཚང་མ་ང་ཚོ་བླུགས་ཡོད་ར། ཚང་མ་དཔེ་ཡག་པོ་ལྟ་ཤག་རྒྱབ་སྐྱོར་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དུང་ཡིན་ན་མུ་མཐུད་ནས་ཡ་ཡ་ཊི་བེ་ཊན་བི་ལོག་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན་ར། ཨ་ནི་གཞན་པ་ཞིག་ག་ལབ་དགོས་བསམ་སོང་ལབ་ན། ཨ་ལེ་འོ་ཕ་གི་ལ་མི་ངོ་ཤེས་པ་དཔེ་མང་པོ་ཐུག་སོང་ར། ངོ་ཤེས་པ་ལབ་ན་མ་རེད་ད། ངོ་ཤེས་ཀྱི་མ་རེད་ད། ཡིན་ན་ངེད་ཀྱི་སབ་སི་ཀ་རའི་བར་རེད་ཤག་ཁ་ཤས་ཐག་རིང་པོ་ནས་ལབ་ཀྱི་འདུག་ར། ཁྱོད་ག་ཅིག་བི་ཌི་ཡོ་ལྟ་གི་ཡོད་འདྲ་པོ་ལབ་སོང་ར། ཨ་ནི་ངས་ཨོ་ཐུགས་རྗེ་གནང་ལབ་ཡིན་པ། ཁ་ཤས་ཡ་རྩ་ལ་ཡོད་འདུག་ལབ་སོང་། ཨོ་ཡ་ཡ་བི་ཌི་ཡོ་ལྟ་གི་ཡོད་ད་ལབ། སབ་སི་ཀ་རའི་བར་ཡིན་ད་འདྲ་པོ་ལབ་སོང་ར། མང་པོ་དཔེ་ཐུག་སོང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དུང་ཡིན་ད་མིན་ནས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ཡིན་ར། ད་ང་རང་ག་ཅིག་བི་ཌི་ཡོ་ལ་ད་ཀོན་ཊེན་ཧ་ལས་དེ་འདྲ་གང་ཡང་ཡོད་མ་རེད་ར། ཡིན་ནའི་ད་ང་ཁ་ལོ་ད་ཆུ་ཊི་ཡིན་ན་བཟོས་བཞག་གི་ཡོད་ར། ད་ག་རེ་ཡིན་ན་སོ་སོ་ནམ་རྒྱུན་སྐད་ཆ་བཤད་རྒྱུ་དང་ཁ་ཤས་ཡིན་འདྲ་དགའ་བོ་བྱེད་ཀྱི་འདུག་སྐད་ཆ་བཤད་ནང་ལ་ག་རེ་བྱེད་ཀྱི་ཡོད་མེད་གཙང་མ་བཟོ་རྒྱུ་དང་ཚང་མ་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི། ཀོན་ཊེན་ཧ་ལས་རྫིག་པོ་དེ་འདྲ་གང་ཡང་ཡོད་མ་རེད་ར། མི་ཁ་ཤས་ཡང་ཀོན་ཊེན་ཞུ་དགོས་དང་ང་ཚོ་ཡང་ཀོན་ཊེན་ཡོད་མ་རེད། ཡིན་ན་པས་འགྲིག་ཤག་ད་གང་ཡང་མི་འདུག་ ཨ་ནི་ད་བཀའ་དྲིན་ལབ་ན་འདི་རང་རེད་བ། ད་ད་ལྟ་ང་ཀུན་སི་མོལ་ལ་འགྲོ་ན་ཨ་ནི་ང་འདིར་མར་ཐོན་རྒྱུ་ཐོན་ནས་འགྲོ་རྒྱུ་དང་། ཨ་ནི་ཕ་གིར་སླེབས་ནས་ངས་ང་གི་ག་རེ་ག་རེ་ཉོས་ཤག་ག་རེ་བྱས་ཤག་པ་དེ་ངས་ཁྱོད་རང་ཚོ་ལ་དགོང་དག་ནང་ལ་སླེབས་ནས་ཨ་ནི་ངས་སྟོན་དགོས་ར། འོ་འདྲ་བ་རེད། ད་ད་ལྟ་དེ་གས་ལ་ཡེས་གས་མི་འདུག་བློ་བཟང་ལས་ཀ་འགྲོ་ཟེར་བ། ད་ང་ནི་ནང་དུ་ཚོ་པྲ་གཙང་མ་བཟོས་ཚར་ཡིན། ཨ་ནི་བྷི་རེག་ཕ་སི་ཅིག་ཆུང་ཆུང་ཉུང་ཉུང་ཅིག་བཟོ་བྷི་རེཌ་ཊོ་སི་ཊི་འདྲ་བོ་ཅིག་བྱས། ཨ་ནི་ཁ་སང་ངས་གྷི་ཡོད། ང་ཚོ་གྷི་རྒྱ་གར་ཁ་ཅིག་གྷི་ནང་ལ། ནམ་རྒྱུན་ང་བྷི་རེཌ་ཞེ་ཟ་གི་མེད། ཁ་སང་ཨ་སུ་ནང་ལ་འགྲོ་ར། ཨ་སུ་གི་བྷི་རེཌ་ནང་ལྟ་བ་ནང་ལ་གྷི་བླུགས། ཨ་ནི་བྷི་རེཌ་ཊོ་སི་བྱས་ར། ཨེ་འདྲ་བྲོ་ཆེན་པོ་ཞིག་དང་པོ་ང་བཞི་བཟོས་ཡིན་པ། བཞི་བཟོས་ནས་ངས་གསུམ་མ་གཏོགས་གསུམ་ཟ་ཡིན། གཅིག་ཟ་ཐུབ་མ་སོང་། ཨ་ནི་འོ་དུ་བྷི་རེཌ་ཊོ་སི་ཅིག་བྱས། ཨ་ནི་འདི་ཟ་ཇ་ཅིག་བཏུང་། ཨ་ནི་གྲ་སྒྲིག་ཅིག་བྱས། ཨ་ནི་ང་ཐོན་འགྲོ་གི་ར། ང་འདིར་མར་ཐོན་འགྲོ་དུས་ཙམ་པ་ལ་ངས་ཁྱོད་རང་ཚོ་ལ་བི་ཌི་ཡོ་བཟོ་དགོས་ར། ཀོན་ཊི་ནིའུ་ཤན་བཟོ་དགོས། བྷ་སི་ཊེ་ཤན་སླེབས་སླེབས་བར་དུ། ཨ་ནི་ཀུན་སི་མོལ་ནང་ལོགས་ལ་ཡང་མིའུ་ཛིག་བཏང་གི་འདུག་ཡིན་ན་ངས་མིའུ་ཛིག་དེ་ད་ང་ཚོ་མིའུ་ཊི་སྒང་བཞག་ན་འགྲིག་གི་རེད། ཁྱད་ཡོད་མ་རེད། ག་ཅེ་ན། མོལ་དང་ཚོང་ཁང་དེ་ནང་ལ་མིའུ་ཛིག་ཡོད་མང་པོ་བཏང་གི་འདུག་ཡ། ཡིན་ན་མིའུ་ཛིག་བཏང་ན་པ་ནས་ཡང་ཁོང་ཚོ་གི་བི་ཌི་ཡོ་དེ་མ་དེ་དེ་བྱས་ནས་ང་ཚོ་གི་དེ་པར་ལ་གཞས་གཞན་པ་ཅིག་བླུགས་བཞག་ན་ཨ་ནི་དེ་སྐད་དེ་གོ་གི་མི་འདུག་འོ་འདྲ་བ་རེད། ཡ་ཡ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངའི་བི་ཌི་ཡོ་དེ་ད་ལྟ་ཀོན་ཊི་ནིའུ་ཡིན་ད་དེ་རིང་། ད་དེ་རིང་ཡ་ཡ་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་ཨ་ནི་ག་རེ་ག་རེ་ཉོས་ཤག་དེ་ཁྱོད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། Stay tuned ལ། Okay, bye. ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ནང་མར་ཐོན་ཡིན། ཉི་གདུགས་འཁྱེར་འགྲོ་འདོད་ཡ། གུ་རུ་མི་ཆེན་ཚ་བ་ཡོད་ཤག་ཆ་ད་ལས་ཀྱི་ཇ་ར་བས། ཆ་ད་མ་འཁྱེར་ན་དེ་ཉི་མ་ཡོད་ཚ་བོ་དོ། ད་ང་དེ་ནི་ཡ་ལ་འགྲོ། ཕ་གི་ཟུར་དེ་ལ་ཀུན་སི་བོ་ལི་ཝུཌ་གི་ཟུར་དེ་ལ་Q60ཡོད་རེད། བྷ་སི་Q60ཞོན་རོ། ཨ་ནི་ཤཱཀྱ་ཀུན་སི་མོལ་བར་ཏག་ཏག་འདུག་ཨ། ད་ང་ད་ལྟ་ནང་ནས་མར་ཐོན་ནས་གོམ་པ་བརྒྱབ་ནས་Q60ཕྱོགས་ལ་འགྲོ་བསྡད་ཡོད། ཚ་བ་ཡོད་འདུག་ཨ་ནི་ཉི་གདུགས་འཁྱེར་ནས་འགྲོ་བསྡད་ཡོད། ཨ་ནི་ང་དེ་རིང་ང་འདི་བྱས་པ་ཀུན་སི་མོལ་ལ་འགྲོ། འདི་ནས་ཚུར་ཇེག་སན་ཧའིཊ་ལ་སླེབས། ཨ་ནི་ང་སྐྲ་དེ་ཏོག་ཙམ་གཏུབ་ཡ་ཡིན་པ། སྐྲ་དཔེ་རྩེ་དེ་དཔེ་སྲབ་སྲབ་བྱས། སྐྲ་རིང་པོ་ཆགས་ཤག་ར། འོ་དེ་སྐྲ་དེ་ཏོག་ཙམ་གཏུབ་བྱས། ཨ་ནི་འབྲུ་སྐྲ་བཅབ་དེ་བྱས་ཡིན་པ། དང་པོ་ཀུན་སི་མོལ་ལ་འགྲོ། ཨ་ནི་དེ་ནས་ཚང་མ་ཚར་ན་ཨ་ནི་ང་མར་ཨ་བུ་ཛ་ལ་འགྲོ་ཡ་ཡིན། ཊི་བེ་ཊན་ས་ལོན་ཡོད། ཨ་བུ་ཛ་ལ་འགྲོ། ཨ་ནི་སྐྲ་དེ་གཅིག་བཟོས། ཨ་ནི་ག་པེ་ཤ་པེ་མར་ཏེ་སྟེ་ཡིན་པ། ཨོ་ཁེ། ད་བྷ་སི་དེ་སྐར་མ་ག་ཚོད་སླེབས་ཀྱི་འདུག་ངས་བལྟ་དགོས། དང་པོ་ང་ཕ་གི་གྲིབ་ནག་ཅིག་ལ་སླེབས་དགོས་འདུག་གུ་རུ་མི་ཆེན། སྟབས་ཡག་ནི་བྷ་སི་སྒུག་ས་དེ་གྲིབ་ནག་རེད་ཤག་ཁོང་ཚོ་གི་བྷ་སི་སྒུག་ས་དེ་སྔོན་མ་དེ་པེ་ཊྲོལ་པམ་འདྲ་པོ་ཅིག་ཡོད་རེད། གེ་སི་བླུག་ས་གི་འགྲམ་དེ་ལ་ཡོད་རེད་གས། འོ་དེ་ཁོང་ཚོ་གི་ཅེན་ཇི་བྱས་ནས་དེ་སྒང་དེ་ལ་བཟོས་འདུག་ཡག་པོ་བྱུང་ཤག་དེ་སྒང་དེ་ལ་བཟོས་ནས་གྲིབ་ནག་དཀྱིལ་རེད་ཤག་འོ་དེ་བཞིན་བྷ་སི་སྒུག་ཡིན་པ། ཨ་མ་གི་དེ་རིང་ད་ཡོད་ཚ་བ་འདུག་གི། ཨ་ཅེ་བུ་ཆུ་མ་དེ་རེད་ཤག་དེ་རིང་बहुत गर्म है भाई। ད་ང་འགྲོ་བསྡད་ཡོད། ཀུན་སི་མོལ། ཀུན་སི། དེ་ནི་མ་ཀུན་སི་བོ་ལི་ཝུཌ། བྷ་སི་སྒུག་ས་ཕ་ཡོད། ནམ་རྒྱུན་ནས་ཉི་གདུགས་དེ་འདྲ་ཅིག་འཁྱེར་མེད་ད་ང་། ད་རེས་ནས་ཉི་གདུགས་མ་འཁྱེར་རང་འཁྱེར་རེད་ཤག་ཉི་མ་དེ་གྲིབ་ནག་དཀྱིལ་ལ་འགྲོ་ན་དེ་སེར་པོ་རོ་ཞིག་རེད་ཤག་ར། ཡིན་ན་ཉི་མ་དཀྱིལ་ལ་འགྲོ་ན་འབྱོར་པ་རེད་ཤག་ཤ་ཚང་མ་ཚིག་སླེབས་འདུག་གས། ད་དེ་ཟམ་པ་དེ་གི་འོག་དེ་ད་ཀ་བུ་ཏར་མི་དེ་ཚོ་ཁ་ལག་སྤྲད་ཀྱི་འདུག་ཁ་ལག་དང་ཆུ་དང་དེ་འདྲ་བཞག་གི་འདུག་མི་དེ་ཉིན་བྱེད། ངའི་ནང་ལ་བ་ནས་བྱིའུ་ལ་ཁ་ལག་ལོ་མང་པོ་འགྲོ་སར་སྤྲད་ཀྱི་ཡོད་ར། ཁ་ལག་སྤྲད་ཆུ་སྤྲད་བྱེད་ཀྱི་ཡོད་ར། ཆུ་དེ་ཚོ་ཡང་བརྗེ་པོ་བརྒྱབ། ཡང་ཆུ་གསར་པ་བླུགས་བྱེད་ཀྱི་ཡོད། ག་ཅེ་ཁོ་ཚོ་ཆུ་ཚང་མ་འདམ་པ་རུ་བཟོས་བཞག་འདུག་གས། ཕ་གི་མཐོང་གི་འདུག་བྷ་སི་ཊོབ། སྔོན་མ་དེ་བར་ཡོད་རེད། སྔོན་མ་དེ་ལ་ཁ་ལོ་རེད། པེ་ཊྲོལ་པམ་མཐོང་གི་རེད། ད་ལྟ་དེ་སྐོར་དེ་འདུག་སྔོན་མ་དེ་ལ་ཡོད་རེད། ད་ཁོ་ཚོ་ཕར་བཟོས་ཤག་ཡག་པོ་བྱུང་ཤག་ཕ་གིར་བཟོས་ན། ཀུན་སི་བོ་ལི་ཝུཌ། བྷ་སི་སྒུག་མཁན་འདུག་ཡོད་སར་བྷ་སི་སྒུག་མཁན་མང་པོ་འདུག་ཨོ་ཁེ། ཨ་ནི་ངས་ཀུན་སི་མོལ་ལ་སྟོན་གོ་ལོ། བའི། ཨ་མ་གསེར་སྲང་ཅིག་ཀུན་སི་མོལ་ལ་རོ། གསང་བ་ཤེས་སོང་། ཀུན་སི་མོལ་ལ་སོང་། ཨ་མ་འདི་ནང་ལོགས་སླེབས་ར་དགེ་བ་བསགས་སོང་། གསེར་སྲང་ཅིག་དཀོན་མཆོག་གསུམ་མཁྱེན། ཉི་མ་ཉིན་གང་འདི་བསྡད་བསྡད་ཤག་འདི་མེ་སི་འདི་དང་། ང་ཡར་འགྲོ་ཡ་མ་སྒང་ལ་ཁ་ས་སི་ཕོ་ར་ཅིག་འགྲོ་དགོས་ཡོད། དང་པོ་ང་ཛ་ར་ཅིག་འགྲོ་དགོས་ཟེར། ཛ་ར་སེལ་རེད་སེལ། ཛ་ར་ལ་གཅིག་ཏུ་ང་རང་ལ་གས་དགོས་འདོད་ལྟ་འོ་ར། ཛ་ར་སེལ་རེད་ཤག་དེ་སེལ། སེལ་ལ་ཤག་ག་འདྲ་ཡིན་ན་ཁ་ཤས། ཛ་ར་སེལ་རེད་ཤག་སེལ་ལ་ནི་ཆེ་དྲགས་ཤིག་བྲིས་ཤག་ར། ཇ་མ་གུ་རུམ་ཤེ། སེལ་ལ་ནི་ད་སེལ་ཡག་ག་ཞིག་བཞག་ཡོད་ཀྱི་མ་རེད། འདི་ཇ་མ་ག་འདྲ་དུ་ཆགས་སྟངས། ཁུ་དོང་ཡོད་རེད་མོ། ཁུ་དོང་ལམ་པ་ལམ་པ་ཧེ། བ་གི་ཏོ། 40% off རེད་ཤག་དེ་རིང་ནང་ཚང་མ་ཇ་མར་བྱེད་རོགས་ནས་ཁུ་དོང་རིང་འགྲོ་ཤག་རིང་འགྲོ་ཤག་ང་ཁུ་དོང་རིང་པོ་རིང་པོ་བཞག་དགའ་མེད། ཛ་ར་ལ་གི་བེག་གཉིས་ཇོ་མོ་འཛིན་འདུག་ད་གི་དེ། དེ་ཛ་ལ་ས་ཛ་ར་སེལ་རེད། ག་རེ་འདོད་ཞིག་ལྟ་བ། དང་པོ་ཨེགས་པི་ལོར་ཅིག་བྱེད་པ། ཨ་མ་སྡོད་ས་འདི་སིར་སང་རེད་སྒོམ་ཅིག་དགེ་བ། ཕ་ཡུལ་སླེབས་ཀྱི་འགྲོ་ཆ་སོང་། དེ་ཚོ་གཉིས་འཇམ་པོ་འདུག་ད་ཡ་ཕུ་ཐུང་ལྟ་དང་། ཕུ་ཐུང་གཉིས་འཇམ་པོ་འདུག་ད་གི་དེ། སའི་ཛི་མི་ཌི་ཡམ་རེད། ཕུ་ཐུང་ཨེ་འདྲ་རེད། འདི་ཡག་པོ་འདུག་ད། མི་ཌི་ཡམ་རེད་ཤག་ར། ཌབ་ལོ་ཨེ་འདྲ་ཤག་འདི་སྐོར་གཅིག་ལྟ་བ་དེ། སའི་ཛི་འདི་མི་ཌི་ཡམ་རེད་ད། སི་མོལ་དང་མི་ཌི་ཡམ་ག་ཚོད་ཁྱད་པར་འདུག་ཅིག་ལྟ་བ། སི་མོལ་རེད་ད། སི་མོལ་དང་མི་ཌི་ཡམ་དེ་ག་ཚོད་ཁྱད་པར་འདུག་ཅིག་ལྟ་བ། སི་མོལ་དེ་འགྲིག་ས་རེད། མི་ཌི་ཡམ་དེ་དེ་སི་མོལ་བ་རེད། བྲའུན་ད་བཞག་གང་མེད། བྲའུན་འདི་ད་པེ་ཏོ་བྲའུན་འདིར་བཞག་ག་ལར་ཇི། མི་ཌི་ཡམ། སི་མོལ། ད་ཤར་གཅིག་ར་ཟེར་ར། བརྒྱ་ཆ་40་ཨོཕ་རེད་ཤག་ཚང་མ་སེལ་རེད་ཤག་ཛ་ར་བ་ཅིག་བེག་ས་ སའུ་ཏི་བ་ལ་སབ་ཇི་ཉོ་ས་འགྲོ་ཤག་དེ་ལ་གཅིག་བྱས་ཨ་ནི་བ་གི་འགྲོ། ང་ད་ལྟ་ཤེས་དེ་ནང་ལ་སླེབས་ཡིན་ར། ད་ནི་ཞོགས་ཀས་ཀུན་སི་མོལ་ལ་འགྲོ་ཡིན་པ། ཀུན་སི་མོལ་ལ་ངས་ཏོག་ཙམ་རྒྱག་ཡོད་ར། ཨ་ནི་ཞེ་དྲག་རྒྱག་མེད། མིའུ་ཛིག་དཔེ་མང་པོ་བཏང་འདུག་ར། ཨ་ནི་འོ་དེ་བྱས་ནས་ང་ཀུན་སི་མོལ་ལ་འགྲོ། ཨ་ནི་ང་རང་གིས་ད་དེ་རིང་ཀུན་སི་མོལ་ལ་ང་རང་ག་རེ་ག་རེ་གོན་མེད་གོན་ཡོད་མེད་དེ་ངས་ལྟ་དགོས་སྟོན་ལྟ་དགོས་ས་སྟོན་དགོས་ལོ། ཨ་ནི་དེ་རིང་ངས་ཀྱི་ཀུན་སི་མོལ་ལ་ང་རང་གོན་ཡས་དེ་ཚང་མ་རག་ཟེར་བ། ཨ་ནི་འོ་དེ་བྱས་ནས་ཁྱོད་ཚོ་ལ་ལབ་ཡས་ཡིན་ར། གལ་སྲིད་ཁྱོད་ཚོ་ཧ་མ་གོ་དེ་འདྲ་ཡོད་ན་ཡར་ཕ་གིར་འགྲོ་སྲིད་ཀྱི་རེད་བ། འོ་དེ་བྱས་ནས་ང་རང་བས་ནས་ཁ་སང་མ་འོ་དེ་ཅ་ལག་དེ་ཨོན་ལན་ལ་ཅ་ཅག་ལྔ་དེ་ཡིན་པ། དེ་དེ་བར་དེ་ཡོད་རེད་བསམ་མ་སོང་ར། ཡོད་ན་ད་མེན་ཧ་ཊན་དེ་བར་འགྲོ་དགོས་འདུག་ཉོ་ག་ལ། འོ་དེ་བྱས་ནས་དཔེ་ཡག་པོ་བྱུང་སོང་། དེ་རིང་འགྲོ་ནས་ང་རང་དོན་དག་ཚང་མ་འགྲུབ་སོང་། ཨ་ནི་ངས་དེ་རིང་ག་རེ་ཉོས་ཡས་བལྟས་དགོས་ལོ། ཨ་ནི་ངས་ཀྱི་ཛ་ར་ནས་ཤར་ཅིག་ཉོས་ཡིན་པ། ཤར་ནག་པོ་ཅིག་འདུག་ཤར་ནག་པོ་བྱས། ཨ་ནི་ཏོག་ཙམ་རིང་པོ་ཅིག་གོན་ཡས་བྱོས་དོ། རིང་པོ་ཅིག་ནས་གོན་བྱས་བ་ལེ་གིན་གོན། བའི་ཀར་ཤོར་གོན། འདི་གོན་ན་འགྲིག་གོ་རེད། དེ་རིང་ཚང་མ་བརྒྱ་ཆ་40་40། བརྒྱ་ཆ་40་40་ཨོཕ་འདུག་དངོས་གནས་བྱས་ན་འདི་ལ་སྒོར་མོ་ག་ཚོད་རེད། ཁོ་ཚོ་དངོས་གནས་ཁོ་ཚོ་ཀཊ་བྱས་ཤག་ར། ཨ་ནི་འདི་ད་ལྟ་ཨོཕ་བྱས་ནས་སྒོར་མོ་30། སྒོར་མོ་39་དང་པེ་ཤ་90་ལ་ར། བརྒྱ་ཆ་40་ཨོཕ་བྱས་ནས་ད་40% off ཤར་རེད་ར། འདི་གཅིག་བྱས། ཨ་ནི་གཞན་པ་མང་ཆེ་ཚང་མ་ད་ང་རང་ག་ཅིག་ཀི་རིམ་རེད། ཨ་ནི་ངེད་ཀྱི་སི་ཕོ་ར་ནས་ནམ་རྒྱུན་ཀི་རིམ་དེ་འདྲ་ཉོ་གོ་ར། ཁྱོད་ཚོ་ཧ་གོ་ཡ། ཁ་དེ་ཀེམ་ར་དེ་ཅོག་ཚ། ཀེམ་ར་དེ་འཇོག་རེད་ཤག་ང་དེ་དེ་རེད། ཀེམ་ར་ཕར་འགྲོ་ཤག་ཨ་ནི་ངས་ཀྱིས་ང་རང་ག་ཅིག་ཊོ་ནར་དང་ཀི་རིམ་དང་དེ་ཚོ་ཚང་མ་རྫོགས་སོང་། དེ་རིང་པུ་ར་ཉོ་ཡ་རག་སོང་ར། ཨ་ནི་ངས་ག་རེ་ག་རེ་ཉོས་པ་དེ་སྟོན་དགོས་ར། བྱས། འདི་ངས་ག་ཅིག་སན་སི་ཀི་རིན་རེད་ར། སན་སི་ཀི་རིན། སན་སི་ཀི་རིན་འདི་ངས་ད་རིང་འདི་ལ་ངས་སན་སི་ཀི་རིན་སྔོན་པོ་དེ་ཉོས་མེད། སེར་པོ་དེ་ཉོས་ཡོད་པ། སྔོན་པོ་དེ་ནམ་རྒྱུན་ང་བྱུག་དེ་ངས་འདི་ལྕགས་ཕེ་ཕེ་འདྲ་པོ་ཆགས་ཀྱི་འདུག་ཨ་ནི་འདི་འདུག་ཨ། ཏོག་ཙམ་ལི་ཀུའིཌ་ཆུ་ཕིག་ཕིག་འདྲ་པོ་ཞིག་འདུག་སེར་པོ་དེ། འདི་ཁྱོད་ཚོ་གལ་སྲིད་ཉོ་ན་འདི་སེར་པོ་དེ་ཉོ་ན་ཡག་པོ་འདུག་སེར་པོ་དེ་ར། ངས་ཀྱི་སྔོན་པོ་དེ་ཁ་སང་ནས་ང་སྔོན་པོ་དེ་བྱུག་བསྡད་ཀྱི་ཡོད། སྔོན་པོ་དེ་ཏོག་ཙམ་གར་པ་འདུག་ར། ཏོག་ཙམ། འདི་ངས་ཁ་སང་ངའི་སྦྱིན་བདག་གིས་འདི་ཉོས་ཡོད་ར། ངའི་སྦྱིན་བདག་གིས་ངས་བྱུག་ར། འདི་ཏོག་ཙམ་ཆུ་ལབ་ལབ་འདྲ་པོ་ཞིག་འདུག་འདི་ཏོག་ཙམ་ཡག་ག་འདུག་སན་སི་ཀི་རིན་གཅིག་ཉོས་ཡོད་ར། ཨ་ནི་ངས་ཊོ་ནར་དེ། ཊོ་ནར་དེ་ཁ་སང་ནས་རྫོགས་སོང་ར། ཁ་སང་ཉི་མ་གསུམ་རེ་ཅིག་འགྲོ། རྫོགས་ནས་མི་འདུག་ད་ད་རིང་དེ་ཚོ་ཊོ་ནར་དེ་གཅིག་ཉོས་ར་སོང་ར། ཨ་ནི་འདི་ཕར་བཞག་ཊོ་ནར་བྱས། ཨ་ནི་གཅིག་འདི་རེད་དེ། སི་རམ། དེ་སི་རམ་ཡོད། འདི་སི་རམ་འདི་བ་ནས་ཁ་སང་ནས་རྫོགས་སོང་ར། འདི་སི་རམ་ཡོད། ནམ་རྒྱུན་ང་བྱུག་གི་ཡོད། ཁྱོད་ཚོ་ཧ་གོ་ཡོད། འོ་འདི་གཉིས་ཉོས་ར་སོང་ར། ཨ་ནི་འདི་ཕེ་ཤལ་ཀི་རིམ། ཕེ་སི་ཝ་ཤི། ཕེ་སི་ཝ་ཤི་དེ་ནམ་རྒྱུན་དེ་དངོས་འབྲེལ་བྱས་ན་ཆེན་པོ་ཡོད་རེད། ད་གལ་ཏེ་ཁོ་ཚོ་གི་ཕེ་སི་ཝ་ཤི་དེ་དེ་ཆུང་བཏང་ཡོད་ས་རེད། སྔོན་མ་ང་ནམ་རྒྱུན་ཉོས་དེ་གི་དེ་དེ་ཆེན་པོ་ཡོད་རེད། དེ་ཁོ་ཚོ་གི་སའི་ཛི་ཆུང་བཏང་ཡོད་ས་རེད། འདི་རེད། ཕེ་སི་ཝ་ཤི་ཡ། གདོང་པ་བཀྲུ་དུས་བྱུག་ཡ། ང་རྫོགས་འགྲོ་ཡོད་དེ། འོ་དེ་གཅིག་ཉོས་ཡིན་པ། ད་དེ་ཚོ་ཚང་མ་གར་བེ་ཇི་རེད་ར། གར་བེ་ཇི། འདི་སན་སི་ཀི་རིན་དེ་ཡར་ལྟོས་ཤོག་སན་སི་ཀི་རིན་དེ་ཡར་ལྟོས་ར་ཤོག་འདི་གར་བེ་ཇི། ཨ་ཙི། འགྲོ་ཚར་རོ། ཕི་འགྲོ། འདི་གར་བེ་ཇི་རེད། འདི་བྱས། ཨ་ནི་ངེད་ཀྱི་གཅིག་ངས་ག་རེ་ལབ་ཡིན་ལབ་ན། ངེད་ཀྱི་མེ་ཌི་ཀིའུབ་ག་ཅིག་ཀི་རིམ་བྱུག་གི་ཡོད། དགོང་དག་ནའིཊ་ཀི་རིམ། འོ་འདི་པ་ནི་རག་སོང་། ངས་ལབ་ཡ་འོ་འདི་རེད། འདི་རག་སོང་། འདི་དངོས་འབྲེལ་བྱས་ན་དེ་ང་འདིར་ཡོད་རེད་བསམ་མ་སོང་ར། ཀུན་སི་མོལ་ལ། འདི་ཀུན་སི་མོལ་གྱི་ད་ལྟ་ང་ཚོ་ཕུཌ་ཀོར་ཡོད་ཨ། ཕུཌ་ཀོར་ལ་འགྲོ་དུས་ཙམ་པ་ང་ཚོ་མར་ཨེ་ལི་ཝེ་ཊར་ཨེ་སི་ཀ་ལེ་ཊར་མར་བབས་ཀྱི་ཡོད་ཨ། ཕུཌ་ཀོར་ལ་མར་མ་འགྲོ་བ་བྱས་ད་ག་རང་མར་བབས་ས་ད་ག་རང་ལ་ལག་པ་རའིཊ་ཕྱོགས་ལ་འདུག་ཚོང་ཁང་འདི་གི་མིང་ལ་ཌིག་ག་རེ། ཌིབ་སོ་ཡིན་ན་ཌིབ་སོ་ཡིན་ན་ཞིག་རེད་བཞག་དེ། ཚོང་ཁང་དེ་མིང་འདི་རེད་བཞག་དེ། འདུག་ངེད་ཀྱི་ད་ལྟ་ཕོན་ནང་ལ་བི་ཌི་ཡོ་ཏིས་རྒྱག་ཡོད་ར། འོ་དེ་ངས་དེ་ནང་ལ་ཡུ་ཊུབ་ནང་བླུགས་བཞག་གོ། ཨ་ནི་ཁྱོད་ཚོ་མར་བབས་ན་ག་བ་ཡོད་མེད་ག་བ་ཕྱོགས་ལ་ཡོད་མེད་དོ་ཁྱོད་ཚོ་ཧ་གོ་གི་རེད། འོ་དེ་ངས་ཡུ་ཊུབ་ནང་བཏང་བཞག་གོ། གལ་སྲིད་ཀོ་རི་ཡན་ཁ་ཆེ་ཅ་ལག་ཉོ་མཁན་དེ་ཚོ་ད་ཀོ་རི་ཡན་ཁ་ཆེ་དེང་སང་ཀི་རིམ་ཉོ་མཁན་མང་པོ་འདུག་ཨ། ཕྲུ་གུ་དེ་ཚོ། འོ་དེ་ཚོ་ཆེད་དུ་ལབ་ཀྱི་ཡོད་ད། ཁྱོད་ཚོ་ཉོ་ན་འོ་དེ་ལ་ཚང་མ་དེ་ལ་རག་གི་འདུག་གལ་སྲིད་ཧ་མ་གོ་དེ་ཚོ་ཡིན་ན། ང་ད་ཅི་ཧ་གོ་མ་སོང་། དེ་རིང་ཐེངས་དང་པོ་ཧ་གོ་སོང་ཨ། དེ་ན་ཀི་རིམ་ཚང་མ་འདུག་ཀོ་རི་ཡན་ཁ་ཆེ་ཅ་ལག་ཚང་མ་འདུག་དེ་ལ་རག་གི་འདུག་ད་ཁྱོད་རང་ཚོ་གཞན་པ་པྲོ་ཌག་ག་རེ་ག་རེ་བྱུག་ཡོད་མེད་དེ་ང་རང་བྱུག་ཡོད་དེ་ང་རང་རག་སོང་ར། འདི་བས་དེ་དེ་ཚོ་ཚང་མ་ང་ནའིཊ་ཀི་རིམ་རེད། དེ་ཡོད་ཨ། དེ་ཚོ་ཚང་མ་ང་རྫོགས་འགྲོ་ཡོད་ཨ། ཉོས་བཞག་ཡིན་པ་རྗེས་ལ་འགྲོ་གི་མ་ར། ཨ་ནི་འདི་རེད། མེ་ཌི་ཀིའུབ་ག་ཅིག་དེ་བི་ཊ་མིན་སི་ག་ཅིག་ཡོད་ཨ། ཀི་རིམ་ང་དགོང་དག་བྱུག་ཡོད་རེད། འདི་ཡི་དགོང་དག་བྱུག་ཡོད་རེད། ཨ་ནི་འདི་ཕེས་མཱསྐ་ཅིག་ཡོད་ཨ། དགོང་དག་བྱུག་ཡས་ཅིག་ཡོད་ཨ། འོ་འདི་རེད། རྫོགས་འགྲོ་ཡོད་ཨ། འོ་འདི་གཅིག་ཉོས་ཡིན་པ། ཡག་པོ་དཔེ་བྱུང་། ད་ང་ནེག་སི་ཊའིམ་རྫོགས་ན་ང་དེ་ཨོན་ལའིན་ནས་མངགས་མ་ར་ཤར་ཤར་ཉོ་ག་འགྲོ་ཡས་འདུག་ཨ། འོ་འདི་ཚོ་བྱས། ཨ་ནི་ངེད་ཀྱི་བྷ་ར་ཤི་གཅིག་ཉོས་ཡིན་པ། སེ་ཕོ་ར་ནས། འདི་བྷ་ར་ཤི་དེ་ག་རེ་ལབ་ན། འདི་བྷ་ར་ཤི་དེ་ག་རེ་ལབ་ན་གདོང་པ་ལ། དངོས་གནས་བྱས་ན་བྱུག་ཡས་དེ་བྷ་ར་ཤི་དེ་འདི་རེད་མ་རེད་རོ། ཡིན་ན་བས། ང་ཚོ་གདོང་པ་ལ་དེ་ཕེས་མཱསྐ་བྱུག་གི་ཡོད། ཕེས་མཱསྐ་བྱུག་དུས་ཙམ་པ་ལ། བྱུག་དུས་ཙམ་པ་ལ། ད་འདི་ད་ལྟ་ང་འདི་ཕེས་མཱསྐ་རོ། འདི་དགོང་དག་བྱུག་ཡས་དེ། འདི་ཀི་རིམ་འདི་དོ། དེ་ལ་བཙིར། དེ་ལ་ཀི་རིམ་དེ་ལ་བཙིར། ཨ་ནི་ཨེ་འདྲས་ཅིག་བྱུག་བྱས་བྱུག་ཨེ་འདྲས་ཨེ་འདྲས་བྱས་རོ། དངོས་གནས་བྱས་ན་ཀི་རིམ་འདི་དེ་མ་རེད་རོ། ཡིན་ན་བས་ད་ངས་འདི་བྱུག་བཞག་པ་སོང་། ཁ་ཅིག་ང་ཚོ་མཚམས་ས་ལོན་དེ་འདྲ་ལ་འགྲོ་ན་ཕེས་མཱསྐ་མིག་འདི་ཁ་ཤས་འདི་བེད་སྤྱོད་བཏང་གི་འདུག་ཨ། འདི་ཀི་རིམ་དེ་དེ་ལ་བཙིར། ལག་པ་གིས་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱུག་མ་དགོས་བྱས། དེ་ཀི་རིམ་དེ་དེ་ལ་བཙིར་བྱས་ནས་ཨེ་འདྲས་ཨེ་འདྲས་ཕེས་མཱསྐ་བྱུག་ཡ། འོ་དེ་འདི་བྱུག་ཡ་ཆེད་དུ་ང་ཉོས་ཡིན་པ། འདི་བྷ་ར་ཤི་དེ་ཉོས་ཡིན། ཨ་ནི་འདི་ཚོ་འདི་ང་མེ་ཌི་ཀིའུབ་ག་འདི་ཚོ་ནའིཊ་ཀི་རིམ་རེད་རོ། དགོང་དག་ཉལ་དུས་ཙམ་ང་བྱུག་གི་ཡོད། འདི་བྱུག་འདི་བྱུག་ཨ་ནི་འདི་ཚོ་ང་སན་སི་ཀི་རིན་བྱས། ཨི་ནི་སི་ཕི་རི་ག་ཅིག་འདི་ཕེས་ཝོ་ཤི་བྱས། ཨ་ནི་འདི་སི་རམ་བྱས། ཨ་ནི་འདི་ཊོ་ནར། འདི་ཚོ་ང་ཞོགས་ཀས་ཌེ་ཊའིམ་ལ་འདི་ཌེ་ཀི་རིམ་བྱུག་གི་ཡོད་རོ། ཨ་ནི་ནའིཊ་ཀི་རིམ་ལ་ང་མེ་ཌི་ཀིའུབ་བྱུག་གི་ཡོད་ལབ་ཡིན་ཚང་མ་ལོ་ལ་ར། ཨ་ནི་གདོང་པ་བཀྲུས། ཨ་ནི་གདོང་པ་བཀྲུས་ག་ཅིག་ཕེས་ཝོ་ཤི་བ་ནི་ང་མེ་ཌི་ཀིའུབ་ག་ཅིག་རེད་ར། དགོང་དག་དགོང་དག་ག་ཅིག་བྱུག་ན་ང་པུ་ར་མེ་ཌི་ཀིའུབ་རང་བྱུག་གི་ཡོད་ར། ཕེས་ཝོ་ཤི་བྱས། ཨ་ནི་ཊོན་དེ་སི་རམ་དེ་བྱུག་ར། སི་རམ་དེ་བྱུག་ཨ་ནི་འདི་ཀི་རིམ་དེ་བྱུག་ཨ་ནི་གཞན་པ་ཡང་ཨེ་འདྲས་ང་ཚོ་སི་རམ་གཞན་པ་བྱུག་སྣུམ་ག་ཅིག་ཅིག་ཡོད་ཨ། འོ་དེ་ཨེཇ་ག་ད་ང་ཚོ་སྐྱེ་དམན་དེ་ཚོ་ལོ་ཡར་བྱས་སླེབས་ན་འོ་དེ་ཚོ་ལ་བྱུག་པའི་ཆེད་དུ་ལ། ཨ་ནི་འོ་དེ་བྱུག་ཨ་ནི་འདི་འདུག་ཨ། འདི་རྟག་པར་བྱུག་གི་མེད། འདི་ཧབ་ཏ་ལ་ང་ཐེངས་མ་གཅིག་བྱུག་གི་ཡོད་ར། འདི་མདང་དགོང་བྱུག་ཚར་ཡིན་པ། ཨ་ནི་འདི་ཧབ་ཏ་བྱུག་གི་མེད། ནེག་སི་ཧབ་ཏ་བྱུག་ཡ་ཡིན་ར། འོ་དེ་རེད། ཨ་ནི་འདི་གང་ཕྱི་ལོགས་འགྲོ་གི་ཌེ་ཊའིམ་ཚང་མ་ང་ཨི་ནི་སི་ཕི་རི་རེད། ཌེ་བྱས་ནའིཊ་མེ་ཌི་ཀིའུབ། འོ་འདི་རེད། འོ་འདི་འདྲ་རེད། ཨ་ནི་དེ་རིང་ང་རང་ཅ་ལག་དགོས་ཡ་ཚང་མ་རག་སོང་། ཨ་ནི་ད་ལྟ་ངས་འདི་གྱོན་བསྡད་མཁན་དེ་གེབ་ནས་ཉོས་ཡིན་པ། ངས་ཀྱི་མི་ཌི་ཡམ་ཉོས་ཡིན་རོ་ཡ། དེ་ད་མི་ཌི་ཡམ་ཉོས་ཡིན་ར། ཊའིཊ་རེད། མི་ཌི་ཡམ་ཉོས་ཡིན་ར། ཡིན་ནའི་གྲོད་ཁོག་འདི་ནས་མ་ལ་ཏོག་ཙམ་གྱི་དམ་དྲགས་འགྲོ་གི་རེད། ཊའིཊ་འགྲོ་གི་རེད་ཤག་ར། ཡིན་ནའི་དེ་རིང་ཐུང་ད་ཏག་ཏག་རེད་ཤག་རིང་ཐུང་འགྲིག་ཤག་ར། ཡིན་ནའི་འདི་ནས་མ་ཏོག་ཙམ་དམ་གྱི་འདུག་ཁ་ཅག་ང་ཏོག་ཙམ་གྲོད་ཁོག་ཆེན་པོ་ར། རྒྱགས་པ་ཆགས་ར། འདི་གྲོད་ཁོག་ཆེན་པོ་ཡོད་ར། འོ་དེ་བྱས་ནས་འདི་ནས་མ་ཏོག་ཙམ་ཊའིཊ་འདུག་མ་གཏོགས་གཞན་པ་འདི་འདི་ནས་མ་ཏོག་ཙམ་འགྲིག་ཤག་ར། ཡང་འདི་ལས་ཆེ་ཉོས་ན་མི་འདུག་ཡང་ང་དཔེ་རིང་རིང་འདི་བར་རིང་ཐུང་འདི་དཔེ་རིང་པོ་ཆགས་འགྲོ་ཟེར་ར། རིང་པོ་ཆགས་ན་ཆོ་མི་འདུག་མི་ཌི་ཡམ་འདི་རིང་ཐུང་ཏག་ཏག་འདུག་ཡིན་ན་འདི་ལ་ཏོག་ཙམ་ཊའིཊ་འདུག་ཁ་ཅིག་ལ་ང་ཡང་པ་ར་ཅིག་ལ་ཡང་རྒྱགས་པ་ཆགས་སོང་། ཁ་ཅིག་པ་ར་ཅིག་ཏོག་ཙམ་སྐམ་སོང་ར། ད་ཡང་རྒྱགས་པ་རང་ཅག་ཆགས་ཤག་འོ་འདི་ལ་ནི་བྲོ་སོང་། འདི་སྙིང་རྗེ་མོ་དཔེ་འདུག་སྣང་བ་དཔེ་བྲོ་སོང་། འདི་གྱོན་དུས་ཙམ་པ་ལ་བྷ་ར་འདི་ཐག་པ་མེད་ཅོག་བྷ་ར་ཅོག་སི་ཊེབ་ལེས་བྷ་ར་ལབ་ད། འོ་འདི་གྱོན་དགོས་རེད། འོ་འདི་གྱོན་ན་ཨ་ནི་འདི་ཡག་པོ་ཡོང་ས་རེད། ཨ་ནི་ཐག་པ་ཡོད་དུས་གྱོན་ན་འདི་ཚང་མ་མཐོང་གི་འདུག་ཨ། འོ་འདི་ཅིག་རེད། ད་དེ་རིང་ག་ཅིག་ཉོ་བསྡད་ད་ག་རང་ཡིན། ཨ་ནི་ཚང་མ་ལོ་ལ་ད་རིང་ཞོགས་ཀས་ངེད་ཀྱི་ཏོག་ཙམ་རྒྱབ་བཞག་པ་དང་ད་རིང་འདི་ཨན་བོག་སིང་འདི་ངས་མཉམ་དུ་ལ་འདི་བྱས་བཞག་ར། ཨ་ནི་ད་བཞག་གོ། ཨ་ནི་དེ་རིང་ག་ཅིག་ཉིན་མོ་འདི་ཨེ་འདྲ་འགྲོ་གི་རེད། ད་ཚང་མ་ལོ་སྤྲོ་ཡོད་རེ་བ་ཡོད། ཨ་ནི་འདི་གར་བེ་བྱས། ང་རང་ག་ཅིག་དེ་རིང་བསམ་ཚོད་དེ་པུ་ར་རག་སོང་ར། ཨ་ནི་ང་གྲོགས་མོ་སང་ཉིན་དེ་ད་གྲོགས་མོ་ལབ་ན་པ་ནས་ཀུན་བཟང་རེད་ར། ཀུན་བཟང་ཁྱོད་ཚང་མ་ཧ་གོ་བ་རེད་ཞིག་རེད། ཀུན་བཟང་བེ་བི་སྐྱེས་ར། ཨ་ནི་ང་ཀུན་བཟང་ག་ཅིག་བེ་བི་ཐུག་ག་འགྲོ་དགོས་བསམ་ནས་ཁ་སང་སྔས་མ་ནས་འགྲོ་ཡས་འགྲོ་ཡས་འགྲོ་ཡས་ཅེས་འགྲོ་ཡས་རག་མི་འདུག་ར། ཨ་ནི་ལས་ཀ་འགྲོ། ཨ་ནི་འདི་པ་ར་ཅིག་ལ་ཡང་ང་སྔས་མ་པ་ར་ཅིག་བློ་ཡོད་མོ་རྒྱབ་ན་སོང་ཨ། ཨ་ནི་འོ་ཅི་ང་འགྲོ་ཡས་རག་མ་སོང་། ལོ་8་དེ་ནས་སྤུ་གུ་ཆུང་ཆུང་རང་ཡག་པོ་མི་འདུག་བ་བཞིན་འགྲོ་མེད། ཨ་འདི་ནས་ལས་ཀ་འགྲོ། ཨ་ནི་སེ་ཊར་ཌེ་སན་ཌེ་ལ་ཡང་ང་རང་བི་ཟི་ཆགས་ནས་འགྲོ་ཡ་རག་མ་སོང་། ད་ད་རེས་འདི་ལ་ང་ཝེ་ཀེ་ཤན་ཡིན་པ། འདི་ཝིག་འདི་གང་ཚ་ཝེ་ཀེ་ཤན་འདྲ་བོ་ཅིག་ད་ང་དུས་ཚོད་འདུག་ཨ། ཨ་ནི་ང་སང་ཉིན་འགྲོ་བཞག་གོ་བསམ་སོང་། ཨ་ནི་མོ་བེ་བི་ལ་ཅ་ལག་ཁ་ཤས་ཉོས་ཡོད་ར། ཨ་ནི་འོ་འདི་བློ་བཟང་ཟེར་དེ་ཀུན་བཟང་པ་ནི་ཐུག་ཨ་ནི་བེ་བི་བེ་ལྟ་བྱེད་དགོས་བསམ་སོང་། ཨ་ནི་སང་ཉིན་ཐུག་ག་ཡོང་དགོས་བསམ་སོང་། ངས་མོ་ལ་མེ་སེ་ཇི་བཏང་བཞག་ཡོད། ཡིན་ན་མོ་ར་ད་བི་ཟི་ཡིན་ན་ཨ་ནི་ང་ནེག་སི་ཊའིམ་འདྲ་ཞིག་འགྲོ་གི་ཡིན་ར། ཨ་ནི་བི་ཟི་མེད་ན་སང་ཉིན་མོ་ཧྥི་རི་ཡིན་ལབ་ན་ཨ་ནི་ང་སང་ཉིན་མོ་ཐུག་ག་འགྲོ་ཡིན། ཨ་ནི་ངས་ཀུན་བཟང་ཐུག་ག་འགྲོ་ན་ངས་ཀུན་བཟང་ག་ཅེ་ལ་བི་ཌིའོ་རྒྱག་དགོས་ར། བི་ཌིའོ་རྒྱག་ཡ་ར་ན་ར་ད། རྒྱག་དེ་རག་གི་ཡོད་ཀྱི་ར། ང་དེ་རིང་མར་འགྲོ་དུས་ཙམ་པ་ལ་འགྲོ་རྒྱབ་ར། ཨ་ནི་མོ་དེ་ཞིག་སྟོན་དགོས་ར། འོ་འདྲ་བོ་རེད། ཨ་ནི་ཚང་མ་ལོ་ལ་སྤྲོ་ཡོད་རེ་བ་ཡོད། ཨ་ནི་སང་ཉིན་ག་ཅེ་བི་ལོག་དེ་ད་ངས་སང་ཉིན་རང་ད་སང་ཉིན་ག་རེ་བྱེད་འདུག་དེ་སྟོན་དགོས་ར། གལ་སྲིད་ང་ཀུན་བཟང་ཚང་འགྲོ་ཡ་ར་ན་ཨ་ནི་ང་བི་ཌིའོ་རྒྱག་དགོས་ར། ཨ་ནི་སང་ཉིན་ཀུན་བཟང་ཚང་འགྲོ་ཡ་མ་ར་ན་ཨ་ནི་སང་ཉིན་ང་ག་རེ་ག་རེ་བྱེད་ཀྱི་འདུག་དེ་ངས་ཁྱོད་ཚོ་སྟོན་གྱི་འདུག་བྱེད་དགོས། ད་ད་ལྟ་ཆུ་ཊི་ཡིན་དུས་ཙམ་པ་ལ་བི་ཌིའོ་དེ་ཚོ་ཏོག་ཙམ་ཏོག་ཙམ་བཟོས་བཞག་ན་ཨ་ནི་ཨེཊ་ལིསཊ་ང་རང་ག་ལབ་དགོས་རེད། ལྟད་མོ་ལྟ་མཁན་དེ་ཚོ་སྒུག་བསྡད་ཀྱི་འདུག་ཨ། ལྟད་མོ་ལྟ་མཁན་དེ་ཚོ་ཡིན་ན་རེད། ཨ་ནི་ཨེཊ་ལིསཊ་གསར་པ་གསར་པ་ལྟ་ཡ་རག་གི་རེད། ཨ་ནི་འོ་འདི་བྱས་ནས་ཨ་ནི་ད་རིང་ངེད་ཀྱི་ཨན་བོག་སིང་ཆུང་ཆུང་ཅིག་བྱས་ཡིན་པ། ཨ་ནི་འོ་ཨ་ནི་ང་འདི་སྐྲ་བཟོས་ཡིན། སྐྲ་ལ་ཀ་ལར་བཏང་། སྐྲ་ཀེ་རེ་ཊིན་བྱས་ཡིན་ར། ཡིན་ན་ངས་ཀེ་རེ་ཊིན་བེད་ཤང་ཤང་མ་བཟོ་བ་ལེན་པ། ག་ཅི་ན་ང་སྐྲ་ངའི་སྐྲ་ཞེ་དྲག་ཡོད་མ་རེད། ཨ་ནི་ཤང་ཤང་བཟོས་ན་མི་འདུག་སྐྲ་ཨེ་འདྲ་མགོ་ལེ་ལེ་འདྲ་མཐོང་འདུག་ཨ། ཨ་ནི་འོ་འདི་ཅིག་ངས་སྐྲ་དེ་ཏོག་ཙམ་གི་ཞེ་དྲག་ཤུགས་ཆེན་པོ་མ་འཐེན་རོགས་བྱེད་ལེན་པ་ཨ་ཅག་ལ། སྐྲ་དེ་ཨ་ནི་ངས་སྐྲ་དེ་འདི་ཞིག་དེ་མཐོང་ཟེར་རེད་དོ། སྐྲ་དེ་ད་དུང་ངས་སྐྲ་གཏུབ་བྱས་ཡིན་ཏེ། ཨ་ནི་བཟོས་འདུག་ཨ་ནི་ངས་སྐྲ་དེ་བས་ནས་ཏོག་ཙམ་རྩེ་དུ་འདུག་ཚང་མ་མི་འདྲ་དཔེ་འདི་ཆ་བཞག་ནོང་འགྲོ་འགྲོ་ཡ། ཨ་ནི་ཨ་ཅག་ཨ་བུ་གིས་ཚང་མ་ཀེ་རེ་ཊིན་བྱས། ཨ་ནི་འབྲུ་སྐྲ་རྒྱབ་བྱས། ཨ་ནི་དེ་དུ་འདུག་ཚང་མ་ཀ་ལར་བཏང་འཐེན་ཡིན་འདི་བྱས་ཡིན་པ། འོ་ཅི་ང་དེ་ཏོག་ཙམ་འགོར་སོང་ཕ་གི་ལ་ར། ཨ་ནི་སྐྲ་དེ་ཚོ་ཀེ་རེ་ཊིན་བཏང་དུས་ཙམ་པ་ལས་སླ་པོ་མི་འདུག་ཡང་མང་པོ་འགོར་གི་འདུག་དུས་ཚོད། ཡང་གཅིག་བྱུག་ཡང་བཀྲུས། ཡང་གཅིག་བྱུག་ཡང་བཀྲུས། ཨ་ནི་འཐེན་ཡིན་འདི་བྱེད་གི་འདུག་ཨ་ནི་ངའི་སྐྲ་དེ་ག་འདྲས་འདུག་ཟེར་ད་ངས་ད་ལྟ་སྐྲ་ཏོག་ཙམ་གཏུབ་ཡིན་པ་དེ་ཧ་གོ་འདུག་ཨ་ནི་འོ་འདྲ་བོ་རེད། དེ་རིང་ང་ཅི་བརྙན་ཐུང་དེ་ད་ད་རིང་རང་མཚམས་བཞག་ཆོག་ར། ང་ཞོགས་ཀས་ཕར་འགྲོ་རྒྱུ་དང་ད་ལྟ་ངས་ག་རེ་ཉོས་ཡོད་དེ་ཨན་བོག་སིང་ཏོག་ཙམ་བྱས་ཡོད། ཨ་ནི་འོ་འདྲ་བོ་རེད། ཨ་ནི་སང་ཉིན་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བི་ཌིའོ་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། གནང་གི་གནང་གི་འདུག་ད་དུང་གནང་རོགས་གནང་། ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ཚང་མ་ལོ་ལ་དགོང་མོ་བདེ་ལེགས། ཨ་ནི་སང་ཉིན་བརྙན་ཐུང་ནང་མཇལ་ཡོང་། བའི་བའི།